ཨ་ཡ་ད་དེ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་དེ་ཚང་མ་དེ་ཞུ་ཡོད། ད་དེ་ནས་ད་ག་སོང་དྲི་བ་ཨིན་ཇིའི་ཐོག་ལ་དྲི་བ་གསུམ་བྱས། རྒྱ་སྐད་ཀྱི་ཐོག་ནས་དྲི་བ་དུ་ཟེར་བ་ཅན་ལྔ་རེ་བྱས་ཤག་ཨོ་དུ་ཟེར་བསྡོམས་དྲི་བ་བརྒྱད་འདུག་ཨ། ཨོ་དྲི་བ་བརྒྱད་ཀྱི་ལན་དེ་སྔོན་ལ་ཕུལ་ཡིན། ད་ཨིན་ཇི་གི་དྲི་བ་དང་པོ་དེ་ལས། ཨོ་དུ་ཟེར་འདུག་ཨ། ཨ་ནི་སོ་སོ་རང་གིས་དུ་ཟེར་དཔེ་ཆ་ལྟ་བྱས། ཨོ་དཔེ་ཆ་ལྟ་ནས་སློབ་སྦྱོང་ཨ་ནི་བྱས་པ་དང་དེ་ནས་དྲ་རྒྱ་གི་བརྒྱུད་ནས་རེད་བ། ཨོ་དེ་ནས་ག་རེ་བླ་མ་འདྲ་མི་འདྲ་གི་གསུང་ཆོས་དེ་འདྲ་ཉན་ནས་སྦྱངས་པ་དང་། ད་ཡང་མིན་ན་བླ་མ་སྐུ་མདུན་དངོས་སུ་བཅར་བྱས། བླ་མ་དངོས་སུ་མཇལ་ནས་ཨ་ནི་བླ་མ་སྐུ་མདུན་དངོས་སུ་བཅར་ནས་གསུང་ཆོས་ཞུ་བ། འོ་ད་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། འོ་བླ་མ་སྐུ་མདུན་ལ་དངོས་སུ་བཅར་ནས་གསུང་ཆོས་ཞུ་བ་དེ་ཡག་པ་དང་དེ་ནས་ག་རེ་ཡོད་རེད་ཡོད་མ་རེད། འོ་དེ་འདྲ་དང་ད་ཡང་མིན་ན། ཀྱི་དྲ་ལམ་བརྒྱུད་ནས་རེད་བ། ད་གསུང་ཆོས་ཐད་གཏོང་དུ་སོང་དུ་ཟེར་ཁ་ཐོག་ཉན་པ་དེ་དང་ཡང་མིན་ན་སོ་སོ་གི་ལས་ཀ་བྲེལ་བ་ན་དེ་འདྲ་བྱས་བྱས་ཨ་ནི་ཆུ་ཚོད་3་4་ཙམ་རྗེས་ལ་ཡང་ད་གིན་སྔོན་ལ་བླ་མ་གི་གསུང་ཆོས་གསུང་བཞིན་པ་དེ་ཡང་བསྐྱར་དུ་སོ་སོ་གི་ཉན་ད་བརྙན་འཕྲིན་བརྒྱུད་ནས་དུ་ཟེར་ཉན་པ། འོ་ད་དེ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། འོ་དྲི་བ་དང་པོ་དེ་འདྲ་ཡིན་འདུག་བ། འོ་ད་དྲི་བ་དང་པོ་དེ་གི་ལན་དེ་ལ། ད་སོ་སོ་གི་དཔེ་ཆ་ལྟ་ནས་རང་སྦྱོང་བྱས། ཨ་ནི་དྲ་རྒྱ་དེ་འདྲ་གི་ཐོག་ནས་བླ་མ་འདྲ་མི་འདྲ་གི་གསུང་ཆོས་དེ་གནང་ཡིན་པ་དེ་འདྲའི་གསུང་ཆོས་དེ་ཉན་བྱས། ཨ་ནི་སོ་སོ་གི་ཨ་ནི་ག་ཏོ་སེ་སྦྱངས་པ་དེ་དང་ད་ཡང་བླ་མ་སྐུ་མདུན་ལ་དངོས་སུ་བཅར་བྱས། འོ་དེ་ནས་གསུང་ཆོས་ཞུ་བ་དེ་གཉིས་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་ཡིན་འདུག་ད་དེ་ལས་ད་དེ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་བ་དེ་ཁྱད་པར་དེ་དྲི་བ་དེ་རེད་བ། ཀྱི་སོ་སོ་གི་དཔེ་ཆ་གི་དོན་དག་ཤེས་པ་ཙམ་གྱིས་རེད་བ། དག་ཤེས་པ་ཙམ་ལ་ནི་ཕལ་ཆེར་སོ་སོ་གི་དཔེ་ཆ་ལྟ་ནས་རང་སྦྱོང་བྱས། ཨ་ནི་གི་དྲ་རྒྱ་དེ་འདྲ་གི་ཐོག་ནས་བླ་མ་འདྲ་མི་འདྲ་གི་གསུང་ཆོས་གནང་ཡིན་པ་དེ་འདྲ་ཉན་བྱས་ནས་དོན་དག་དངོས་སུ་མཇལ་ནས་དེ་ནས་གསུང་ཆོས་ཞུས་པ་ན་དོན་དག་ཤེས་པ་དང་དོན་དག་ཤེས་པ་ཙམ་ན་གཅིག་པ་རེད་དེ། ཡིན་ན་ཡང་ཁོ་ལས་བྱིན་རླབས་ཀྱི་རྒྱུན་དེ་ག་ར་འཇུག་མི་འཇུག་གི་དེ་འདྲ་ཡོད་རེད། སོ་སོ་གི་དཔེ་ཆ་ལྟ་ནས་རང་སྦྱོང་བྱས། ཨ་ནི་ག་རེ་དྲ་རྒྱ་ཐོག་ནས་བླ་མ་འདྲ་མི་འདྲ་གསུང་ཆོས་དེ་འདྲ་ཉན་བྱས། ཨོ་ད་དེ་འདྲ་བྱས་མ་དོན་དག་ཙམ་དུ་ཤེས་ཀྱི་རེད་དེ། ཡིན་ན་དེ་གི་ཐོག་ནས་ཨོ་རྒྱུད་ལས་ཕུལ་རེད། ད་དེ་ལས་ཨ་ནི་བླ་མ་དངོས་སུ་བསྟེན་བྱས། བླ་མ་སྐུ་མདུན་ནས་དངོས་སུ་ཆོས་ཞུས་བྱས། ཨོ་ད་དེ་བྱས་པ་ཡིན་ན་དོན་དག་ཤེས་པ་ཙམ་དུ་མ་ཟད་རྒྱུད་ལ་ཕན་པ་དང་བྱིན་རླབས་འཇུག་པ། ཨོ་ད་དེ་འདྲ་གི་ཁྱད་པར་ཡོད། ཁྱད་པར་ཡོད་རེད། ནམ་རྒྱུན་ང་ཚོའི་ལས་གདན་ས་གི་འདི་འདྲ་ཡོད་རེད། ད་སྔོན་མ་ཡིན་ན། གནའ་སྔ་མོ་ད་སྔོན་མ་ང་ཚོའི་གི་དུས་ལ་འདྲ་ཡིན་ན། ཀྱི་དགེ་རྒན་སྐུ་མདུན་ལ་དཔེ་ཆ་ཁྲིད་པར་འགྲོ་བྱས། ཨ་ནི་ཚར་གཅིག་གི་ཚར་གཅིག་རོ། སྔོན་མ་ང་ཚོའི་གདན་ས་ལ་ཡིན་ན། ཨ་ནི་དཔེ་ཁྲིད་འགྲོ། དཔེ་ཁྲིད་འགྲོ་ནས་གསུང་ཆོས་ག་འདྲ་དེ་དཔེ་ཆ་དེ་ཚར་གཅིག་གི་ད་ག་འདྲ་དོན་དག་དེ་ཚང་མ་དེ་ག་འདྲ། ག་ལ་བར་ད་མི་བརྗེད་པ་ནི་གར་བྱེད་མི་ཐུབ་དུས། ཨ་ནི་ཊེབ་རི་ཀོ་ཌར་ནང་བཀག་གི་ཡོད། ཊེབ་རི་ཀོ་ཌར་བཀག་བྱས་ཨ་ནི་དུས་སུ་རྗེས་ལ་ཉན་བྱས། འོ་ད་དེ་འདྲ་བྱེད་ཀྱི་ཡོད། ཕྱི་ལ་ད་དགེ་རྒན་ཚོ་བཀའ་གནང་གི་ཡོད། ཁྱེད་ཚོས་ག་རེ་ཊེབ་རི་ཀོ་ཌར་དེ་ཁྱེར་ནས་དེ་གི་ཐོག་ནས་ཨ་ནི་དུས་སུ་ཁྱེད་རང་ཚོ་དེ་དཔེ་ཁྲིད་ཉན་པ་ཡིན་ན། དེ་ལས་རྒྱུད་ལ་བྱིན་རླབས་འཇུག་པ་དང་ཨ་ནི་ག་རེ་འོ་ད་དེ། ག་འདྲ་གསུང་ཆོས་ཀྱི་ག་ལ་བ་ད་ལུང་རྒྱུན་དང་ཁྲིད་རྒྱུན་རྩ་བ་ཉིད་ནས་གོ་ཆོད་ཀྱི་མ་རེད། ཨ་ནི་ག་རེ་རྒྱུད་ལ་བྱིན་རླབས་འཇུག་པ་དེ་དཀའ་ལས་ཁག་པོ་རེད། དངོས་སུ་རང་གིས་གང་ལྟར་ཀྱི་འབད་བརྩོན་བྱས་ནས་ཉན་དགོས་ན་ཡག་རེད་ཟེར་བ་དུ་བཀའ་གནང་གི་ཡོད། འོ་ད་དེ་ནང་བཞིན་བྱས་ནས་ཕལ་ཆེར་ངས་ད་ལྟ་ད་དུང་ལ་བཤད་པ་ཡིན་ན། སོ་སོ་གི་དཔེ་ཆ་ལྟ་བྱས། འོ་ད་དྲ་རྒྱ་གི་ཐོག་ནས་ད་དེང་སང་ད་དྲ་རྒྱ་གི་ཐོག་ནས་ཀྱི་གསུང་ཆོས་འདྲ་མི་འདྲ་མང་པོ་དུ་ཟེར་ལྟ་ཡི་འདུག་བ། འོ་ད་དེ་འདྲ་གི་ཐོག་ནས་དོན་དག་ཙམ་དང་ཤེས་པ་ད་ཕལ་ཆེར་དོན་དག་དང་ཤེས་པ་དང་ཡོང་གི་རེད་ཟེར་བ། དཔེ་ཆ་དོན་དག་ཤེས་པ་དང་གཞུང་དོན་དག་ཤེས་པ་ཙམ་དང་ཡོང་གི་རེད། དེ་ཡིན་ན་ད་བྱིན་རླབས་འཇུག་པ་དེ་ལ། དངོས་སུ་བི་གའི་བླ་མ་རྒྱུན་ནས་བཤད་ན་མ་གཏོགས་ཅིག་ཕལ་ཆེར་དེ་འཇུག་ཡོད་ས་མ་རེད། དེ་ངོ་མ་བྱས་ནི་ག་རེ་ཧ་བ་ད་ང་ཚོ་གི་དགེ་བའི་བཤེས་གཉེན་ཚོ་དུ་བཀའ་གནང་གི་ཡོད་རེད་བ། འོ་དྲི་བ་དང་པོ་གི་ཟུར་དེ་བྱས། དྲི་བ་དང་པོ་དེར་ཟུར་གཉིས་འདུག་བ། ཡང་དེ་དྲ་རྒྱ་གི་ཐོག་ནས་ཐད་གཏོང་བྱས་ནས་ཁ་ཐུག་ཐད་གཏོང་ཁ་ཐུག་ཉན་པ་དང་ད་ཡང་སོ་སོ་ལས་ཀ་བྲེལ་བ་དེ་འདྲ་བྱས་བྱས། ཨ་ནི་ཁ་ཐུག་དུས་ཚོད་དེ་ལ་ཏག་ཏག་ཉན་མ་ཐུབ་ན་དེ་རྗེས་ལ་ཡང་བསྐྱར་དུས་ཚོད་ཆུ་ཚོད་2-3་གི་རྗེས་ལ་དུས་ཚོད་ཡང་བསྐྱར་ཉན་ན། ཨ་ནི་དེ་ལས་ད་ག་ན་དེ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་ཡིན་འདུག་འོ་ད་དེ་ལས་ད་དང་པོ་དང་འདྲ་པོ་འདྲ་པོ་རེད། ད་དེང་སང་དྲ་རྒྱ་གི་ཐོག་ནས་ཐད་གཏོང་གི་ཐོག་ནས་ད་གསུང་ཆོས་དེ་འདྲ་གནང་དེ་འདྲ་ཡོང་གི་འདུག་གསུང་ཆོས་གནང་དེ་འདྲ་ཡིན་དུས་ད་དེ་བླ་མ་ལ་དངོས་སུ་བཅར་ནས་གསུང་ཆོས་ཞུ་བ་དང་ཕལ་ཆེར་གཅིག་པ་ཆགས་ཀྱི་ཡོད་རེད། ད་དེ་བླ་མ་ལ་དངོས་སུ་བཅར་ནས་གསུང་ཆོས་ཞུ་བ་དང་གཅིག་པ་ཆགས་ཀྱི་ཡོད་རེད། ད་བྱས་ཙང་ ད་དེ་རྗེས་ལ་ཨ་ནི་ག་རེ་ཅིག་ཕ་གི་ལ་བི་ཌི་ཡོ་ག་པར་རྒྱག་གི་མི་དེ་རྗེས་ལ་ཡང་བསྐྱར་ཉན་པ་དེ་ལ་གང་ལྟར་དེ་གི་ད་ཡིག་སྔོན་ལ་བླ་མ་ག་རེ་གསུངས་པ་དེ་ཚང་མ་ཕ་གི་ན་ཡོད་ཡོད་རེད། དེ་ཡིན་ན་ཡང་ཁོ་དེ་གི་བྱིན་རླབས་ཀྱི་བརྒྱུད་པ་དེ་ཐོབ་གི་མ་རེད་ཟེར་བ། བྱིན་རླབས་ཀྱི་རྒྱུན་དེ་གོ་ཆོད་གི་མ་རེད་ཟེར། དེ་ཡིན་དུས་དེ་འདྲ་གི་ཁྱད་པར་ཡོད་རེད། མ་གཏོགས་ཤེས་པ་ཙམ་ལ་ད་ཕལ་ཆེར་ད་གཅིག་པ་ཆགས་ཀྱི་རེད་བསམ་དྲན་གྱི་འདུག་དྲི་བ་དང་པོ་གི་ལན་དེ་འདྲ་བྱས། ཨོ་ཡ། དེ་ལྟར་བྱས་ཙང་བྱིན་རླབས་ཀྱི་བརྒྱུད་པ་དང་ཨ་ནི་ག་རེ་ཁྲིད་རྒྱུན་དང་ལུང་རྒྱུན་ཟེར་ཡ་དེ། སྙན་ནས་སྙན་དུ་བརྒྱུད་པ། མར་ཞལ་ནས་ཞལ་དུ་བརྒྱུད་པ། ད་བླ་མ་གིས་མར་ཞལ་ནས་ཁ་ཐུག་མར་གསུངས་པ་དེ་ཨ་ནི་སོ་སོ་གིས་མར་ཅིག་ཨ་མཆོག་ལ་ཐོས་པ། འོ་ད་དེ་འདྲ་གི་བརྒྱུད་པ་དེ་དགོས་ཀྱི་ཡོད་རེད་ཟེར། ད་དེ་ཡིན་དུས་ད་ཕ་གི་ལ་སྒྲ་འཛིན་གོ་ཐག་ནང་བཅུག་ནས་རེད་བ། བཅུག་པ་དང་བི་ཌི་ཡོ་དེ་ནས་པར་བྱས་བྱས་དེ་འདྲ། ཨ་ནི་ག་རེ་གཟུགས་མཐོང་རླུང་འཕྲིན་འོ་ད་དེ་འདྲ་གི་བརྒྱུད་ནས་ཉན་པ་ཡིན་ན་ཕལ་ཆེར་དེ་ལ་བྱིན་རླབས་ཀྱི་བརྒྱུད་པ་དེ་ཕལ་ཆེར་ཆགས་ཀྱི་མ་རེད་ཟེར་བ། བྱིན་རླབས་ཀྱི་བརྒྱུད་པ་ཐོབ་ཡོད་མ་རེད་མ་གཏོགས་ཅིག་གི་ད་དོན་དག་ཤེས་པ་ཙམ་ད་འགྲིག་གི་རེད། ད་ཡང་དེང་སང་ཁ་ཤས་ཀྱིས་ཡང་དྲ་ལམ་གྱི་བརྒྱུད་ནས་གསུང་ཆོས་ཐད་གཏོང་དེ་འདྲ་གི་ཐོག་ནས་ད་གསུང་ཆོས་ཞུས་པ་དང་དབང་ཞུས་པ་དེ་འདྲ་ཁ་ཤས་ཀྱིས་ཡང་ཐོབ་ཀྱི་མ་རེད་ཟེར་དེ་འདྲ་བཤད་མཁན་ཡོང་འདི་དེ་ལས་ངས་བལྟས་པ་ན་མི་ཐོབ་པའི་རྒྱུ་མཚན་ཅང་བཤད་ཡ་ཅང་རག་གི་མི་འདུག་ཟེར་བ། ཐོབ་ཀྱི་མ་རེད་ཟེར་བ་མི་ཐོབ་པའི་རྒྱུ་མཚན་ཅིག་རྒྱུ་མཚན་ཡང་དག་པ་རྙེད་ཐུབ་ཀྱི་མི་འདུག་ཟེར་བ་ངས་བལྟས་ན། འོ་ད་སྔོན་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་སུ་ཡང་ཨ་ནི་ཡང་འདི་འདྲ་ཡོད་རེད་ཟེར་བ། བསྙེན་པར་རྫོགས་རེད་བ། དགེ་སློང་གི་སྡོམ་པ་གནང་འོང་དུས་ཙམ་པ་ལ་དགེ་སློང་གི་སྡོམ་པ་གནང་ས་གི་ཡུལ་དེ་དང་། དགེ་སློང་གི་སྡོམ་པ་གནང་མཁན་གྱི་ད་གང་ལྟར་མཁན་སློབ་དང་དགེ་འདུན་དེ་ཚོ་ཕ་གི་གནས་གཅིག་ལ་འཛོམས་མ་ཐུབ་པའི་སྐབས་ལ་ཨ་ནི་ག་རེ་འོ་ད་འཕྲིན་གྱི་ཐོག་ནས་རེད་བ། ཡི་གེ་འཕྲིན་པ་དེ་འདྲ་བཏང་བྱས་ལན་དེ་འདྲ་བཏང་ནས་ཨ་ནི་ག་རེ་བསྙེན་པར་རྫོགས་པ་དེ་འདྲ་གི་ཡོད་རེད་ཟེར་བ། ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་བསྙེན་པར་རྫོགས་འོང་དུས་ཙམ་པ་ལ་བསྙེན་རྫོགས་ཀྱི་སྡོམ་པ་ཐོབ་ཀྱི་ཡོད་ན། ད་དེང་སང་བའི་དྲ་ལམ་ད་དེང་སང་ཚན་རིག་ཡར་རྒྱས་འཕྲུལ་ཆས་ཡར་རྒྱས་ཀྱི་ཐོག་ནས་ཐད་གཏོང་གི་ཐོག་ནས་རེད་བ། འོ་ད་བའི་གསུང་ཆོས་དེ་ཚོ་ཐད་གཏོང་གི་ཐོག་ནས་ཕལ་ཆེར་དེ་ལ་དབང་དང་ལུང་དང་དེ་འདྲ་ཁ་ཐུག་ཐད་ཀར་ཐད་གཏོང་དེ་ལ་ཕལ་ཆེར་ངས་ཟེར་ན་ད་ང་དང་དབང་དང་ཁྲིད་ལུང་ག་རེ་ཡིན་ན་ཕལ་ཆེར་དེ་ཐོབ་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཨ་ཡ། ད་དེ་ནས་དྲི་བ་གཉིས་པ་དེ་ལ། སྤྱི་བོ་ད་རང་གི་སྤྱི་བོ་ལ་བླ་མ་ཐུབ་པའི་དབང་པོ་བསྒོམ་བྱས། ད་དེ་འདྲ་ཡི་བླ་མ་ཐུབ་པའི་དབང་པོ་དེ་རང་ལ་མར་ཐིམ་ནས་རང་ཉིད་བླ་མ་ཐུབ་པའི་དབང་པོ་གི་ད་ག་རང་ངོ་བོ་ལ་སངས་རྒྱས་བྱས། ད་རང་ཉིད་བླ་མ་ཐུབ་པའི་དབང་པོ་དེ་གི་ལས་ཐུགས་ཀ་ནས་མར་འོད་ཟེར་འཕྲོས་ནས་ཨ་ནི་རང་གི་མཐའ་འཁོར་ན་ཡོད་དེ་གི་སེམས་ཅན་དེ་ཐམས་ཅད་ལ་ཕར་ཕོག་ནས། སེམས་ཅན་དེ་ཐམས་ཅད་ཀྱང་བླ་མ་ཐུབ་པའི་དབང་པོ་ངོ་བོ་ལ་ཨ་ནི་ག་རེ་སངས་རྒྱས་སོང་བསམ་ན། འོ་ད་དེ་འདྲའི་བསྒོམ་པ་དེ་དང་། ད་ཡང་རང་གི་སྤྱི་བོ་ལ་ཨ་ནི་ག་རེ་རྗེ་རིན་པོ་ཆེ་གསལ་བཏབ་བྱས། རྗེ་རིན་པོ་ཆེ་གསལ་བཏབ་ནས་དེ་ནས་ག་རེ་ཚོགས་ཞིང་གི་གཙོ་བོ་དེ་རང་གི་རྗེ་རིན་པོ་ཆེ་གསལ་བཏབ་ཡོད་ན། ད་དེ་ནས་ག་རེ་ཚོགས་ཞིང་ཚུར་བསྡུས་ནས་ཨ་ནི་རང་གི་སྤྱི་བོ་ལ་ཨ་ནི་མར་དེ་བཏང་བ་དེ་ཙམ་རང་གི་སྤྱི་བོ་དེ་ལ་རྗེ་རིན་པོ་ཆེ་གསལ་བཏབ་བྱས། ད་དེ་ནས་རྗེ་རིན་པོ་ཆེ་གསལ་བཏབ་ཡོད་ན་ད་རྗེ་རིན་པོ་ཆེ་རང་ལ་མར་བསྟིམས་ནས་ཨ་ནི་རང་ཉིད་རྗེ་བླ་མ་གི་ཨ་ནི་རྗེ་རིན་པོ་ཆེ་གི་ཨ་ནི་ག་རེ་འོ་པ་སྐུ་ལ་གྱུར་སོང་བསམ་བྱས། ཨ་ནི་རང་གི་སྙིང་ག་ནས་འོད་ཟེར་འཕྲོས་ནས་མར་རང་གི་མཐའ་འཁོར་ན་ཡོད་པའི་སེམས་ཅན་དེ་ཚོ་ལ་ཕར་ཕོག་དུས་ཙམ་པ་རྗེ་རིན་པོ་ཆེ་གི་ངོ་བོ་ལ་ཨ་ནི་ག་རེ་ཡར་སངས་རྒྱས་སོང་བསམ། འོ་འདུག་སེ་བསམ་བློ་གཏོང་དགོས་རེད། དང་ཡང་ག་རེ་སྔོན་མ་ནང་བཞིན་གྱི་རེད་བ། བླ་མ་ཐུབ་པའི་དབང་པོ་དེ་ག་རང་འཇགས་རང་ཨ་ནི་ག་རེ་འོ་ཇི་སུ་སངས་བྱས། ཨ་ནི་དེ་ལས་ཕར་འཕྲོས་ནས་སེམས་ཅན་དེ་ཐམས་ཅད་ཨ་ནི་བླ་མ་ཐུབ་པའི་དབང་པོ་ངོ་བོ་སངས་རྒྱས་སོང་བསམ་བློ་གཏོང་དགོས་རེད། གང་ལྟར་ཀྱང་སྤྱི་བོ་ཕ་གི་ལ་ཐུབ་པའི་དབང་པོ་བསྒོམ་པ་དང་རྗེ་རིན་པོ་ཆེ་བསྒོམ་པ་གཉིས་བྱས་པ་དེ་ཙམ་པ་ལ། རྗེ་རིན་པོ་ཆེ་བསྒོམ་པ་ན་རྗེ་རིན་པོ་ཆེའི་ངོ་བོ་ལ་སངས་རྒྱས་པ་དང་། དེ་ལས་ཕར་འོད་འཕྲོས་ནས་མཐའ་འཁོར་གྱི་སེམས་ཅན་དེ་ཐམས་ཅད་རྗེ་རིན་པོ་ཆེའི་ངོ་བོ་སངས་རྒྱས་སུ་བསམ་བློ་གཏོང་དགོས་རེད་ཟེར་བ་དེ་ག་འདྲ་རེད་ཟེར་ཡིན་འདུག་བ། འོ་དེ་ཕར་ཞུ་དགོས་རེད། ག་རེ་རེད་ཟེར་ཡིན་འདུག་བ། འོ་ད་དེ་ལས་དེ་ག་རང་རེད་ཟེར་བ། རང་ད་གི་ཚོགས་ཞིང་གི་གཙོ་བོ་དེ་བླ་མ་ཐུབ་པའི་དབང་པོ་གསལ་བཏབ་ཡོད་ན། ད་ཚོགས་ཞིང་བསྡུས་ནས་བླ་མ་ཐུབ་པའི་དབང་པོ་དེ་བཤད། ཐུབ་པའི་དབང་པོ་ལ་ཐིམ། ད་ཐུབ་པའི་དབང་པོ་དེའང་རང་གི་སྤྱི་བོ་ཨ་ནི་ག་རེ། དྲིན་ཅན་རྩ་བའི་བླ་མ་ལ་ཐིམ་ཡོང་དུས་རང་གི་སྤྱི་བོ་དྲིན་ཅན་རྩ་བའི་བླ་མ་དེ་ཨ་ནི་ག་རེ་བླ་མ་ཐུབ་པའི་དབང་པོ་ཕར་གྱུར་སོང་བསམ་བྱས། ད་དེ་ནས་ཡང་རང་གི་སྤྱི་བོ་ལ་བླ་མ་ཐུབ་པའི་དབང་པོ་དེ་རང་ལ་མར་ཐིམ་པ་དང་རང་ཉིད་བླ་མ་ཐུབ་པའི་དབང་པོ་ངོ་བོར་གྱུར་བྱས། ད་དེ་ལས་ཕར་འོད་ཟེར་འཕྲོས་ནས་ཨ་ནི་མཐའ་འཁོར་གྱི་སེམས་ཅན་དེ་ཐམས་ཅད་ཨ་ནི་བླ་མ་ཐུབ་པའི་དབང་པོ་ངོ་བོར་སངས་རྒྱས་སོང་བསམ་གཏོང་བ་ནང་བཞིན་གྱི་རེད་བ། ད་ཚོགས་ཞིང་གི་གཙོ་བོ་དེ་རྗེ་རིན་པོ་ཆེ་གསལ་བཏབ་ཡོད་ན། ད་ཚོགས་ཞིང་ཡར་བསྡུ་འོང་དུས་ཙམ་པ་ཅིག་རྗེ་རིན་པོ་ཆེ་ལ་ཡར་ཚོགས་ཞིང་ཚང་མ་ཡར་བསྡུས་བྱས། དེ་ནས་ག་རྗེ་རིན་པོ་ཆེ་དེ་ཨ་ནི་རང་གི་སྤྱི་བོ་ལ་ཨ་ནི་ག་རང་གི་དྲིན་ཅན་རྩ་བའི་བླ་མ་དེ་ལ་མར་ཐིམ་ནས་རེད་བ། འོ་ད་རང་གི་དྲིན་ཅན་རྩ་བའི་བླ་མ་དེ་རྗེ་བླ་མ་རྗེ་རིན་པོ་ཆེ་ཁོ་པ་སྐུ་གྱུར་སོང་བྱས། ད་དེ་འདྲའི་རྗེ་རིན་པོ་ཆེ་དེ་རང་ལ་མར་ཐིམ་འོང་དུས་ཙམ་རང་ཉིད་རྗེ་བླ་མ་གི་ངོ་བོ་ལ་ནི་སངས་རྒྱས་བྱས། ཨ་ནི་རང་གི་ཐུགས་ཀ་ནས་མར་འོད་ཟེར་འཕྲོས་འོང་དུས་ཙམ་པ་ལ་རང་གི་མཐའ་འཁོར་ན་ཡོད་པའི་སེམས་ཅན་དེ་ཐམས་ཅད་རྗེ་རིན་པོ་ཆེའི་ངོ་བོ་ལ་སངས་རྒྱས་སོང་བསམ་ནས། འོ་ད་དེ་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་སུ་རེད། དཔེར་ན་རེད་བ། ཡི་དམ་གསང་བདེ་འཇིགས་གསུམ་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་དེ་ཅིག་རེད་བ། ཕར་འོད་ཟེར་སྤྲོས་ནས་ཚུར་བསྡུས་ནས་ཨ་ནི་ག་རེ་མར་ག་ལ་བར་ད་ རང་གི་ཐུགས་ཀ་ནས་ཕར་འོད་ཟེར་སྤྲོས་ནས་རིགས་དྲུག་གི་སེམས་ཅན་དེ་ལ་ཕར་ཕོག་ནས། ཨ་ནི་དེ་སེམས་ཅན་དེ་ཐམས་ཅད་དཔེར་ན་འཇིགས་བྱེད་བསྒོམ་པའི་སྐབས་ཡིན་ན། རང་གི་མཐའ་སྐོར་ན་ཡོད་པའི་སེམས་ཅན་དེ་ཐམས་ཅད་ཨ་ནི་ང་བླ་མ་རྡོ་རྗེ་འཇིགས་བྱེད་ཀྱི་ངོ་བོ་ལ་སངས་རྒྱས་སོང་བསམ་དེ་འདྲ་དང་། གསང་བ་འདུས་པ་བསྒོམ་པ་ཡིན་ན་ཨ་ནི་གསང་བ་འདུས་པ་ངོ་བོ་སངས་རྒྱས་སོང་བསམ། འོ་ད་དེ་དུས་སུ་ཕར་འདོན་པ་བྱེད་ཀྱི་རེད་ཟེར་བ་ཅི་འགྲོ་དགོས་རེད། འོ་ཡ། ད་དེ་ནས་དྲི་བ་གསུམ་པ་དེ་ལ། ཨ་ནི་རང་གིས་ཉམས་ལེན་བྱེད་པའི་སྐབས་ལ་དེ་ནི་ག་རེ། ད་ང་ལ་རང་ཉིད་བླ་མ་ཐུབ་པའི་དབང་པོ་ངོ་བོ་ལ་སངས་རྒྱས་ནས། ད་དེ་ཡི་སྙིང་ག་ནས་ཕར་ཐུགས་ཀ་ནས་མར་འོད་ཟེར་འཕྲོས་ནས་སེམས་ཅན་ལ་ཕོག་ནས། སེམས་ཅན་དེ་རྣམས་ཀྱི་ཨ་ནི་ག་རེ་སྡིག་པ་དང་སྒྲིབ་པ། འོ་ནད་གདོན་སྡིག་སྒྲིབ་དང་བཅས་པ་དེ་ཐམས་ཅད་ཨ་ནི་ག་བྱང་ཞིང་དག་ནས། ཨ་ནི་ག་རེ་འོ་ད་བྱང་ཞིང་དག་ནས་ཨ་ནི་ག་ཐུགས་བསམ་བློ་བཏང་བྱས་མོས་པ་བྱས། འོ་ད་བསྒོམས་པ་ཡིན་ན་སེམས་ཅན་དེ་ཚོ་ལ་ཕན་པ་འགྲོ་གི་ཡོད་རེད་ཟེར། ཕན་པ་འགྲོ་གི་ཡོད་རེད་ཟེར། ཐུགས་བསམ་བློ་གཏོང་གི་ཡོད་རེད་ཟེར་བ། དེ་ནི་བསམ་བློ་གཏོང་ན་སེམས་ཅན་ལ་ཕན་པ་འགྲོ་གི་ཡོད་རེད་ཟེར། རེད། དེ་ཡིན་ན་ད་སེམས་ཅན་ལ་ཕན་པ་འགྲོ་ཡ་དེ་ལ། ཨ་ནི་ག་ཀུན་རྫོབ་ཀྱི་སྒོ་ནས་ཨ་ནི་ག་རེ་ཕན་པ་འགྲོ་ཡ་གཅིག་དང་། ཕན་ཐོགས་འགྲོ་ཡ་གཅིག་དང་། དོན་དམ་གྱི་སྒོ་ནས་ཕན་ཐོགས་འགྲོ་ཡ་འདུག་ཟེར། གཉིས། འོ་ད་གཉིས་ཡོད་པ་གཉིས། ད་དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར། འོ་ད་དེ་འདྲ་ཡིན་ད། དེ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཨ་ནི་ཕན་ཐོགས་རྒྱ་ཆེན་པོ་ཟེར་ཡ་དེ་ག་རེ་རེད། མཐར་ཐུག་གི་ཕན་ཐོགས་ཟེར་ཡ་དེ་ག་རེ་རེད་ཟེར། འོ་ད་དྲི་བ་གསུམ་པ་ནང་དེ་འདྲ་ཡིན་འདུག་བ། ད་ལྟ་དེ་ཡིན་དུས་ཀུན་རྫོབ་ཀྱི་ཕན་ཐོགས་འགྲོ་ཡ་དང་དོན་དམ་གྱི་ཕན་ཐོགས་འགྲོ་ཡ་ལབ་དུས་ཙམ་པ་ལ་ད་ག་རེ། དཔེར་ན་འདི་ཡོད་རེད་བ། རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཨ་ནི་ཟབ་མོའི་ལམ་གྱི་རིམ་པ་ཟེར་ལབ་ན་རེད་བ། འོ་ད་རྒྱ་ཆེ་བའི་ལམ་གྱི་རིམ་པ་ལ་ཡ་ཨ་ནི་དེའི་སེམས་ཅན་ཚོ་ཡང་འགོད་སོང་ན་ཨ་ནི་ག་རེ་ཀུན་རྫོབ་ཀྱི་སྒོ་ནས་ཕན་པ་འགྲོ་བ་དང་། ཟབ་མོའི་ལམ་གྱི་རིམ་པ་ལ་ཡང་འགོད་པ་དེ་འདྲ་བྱས་སོང་ན་ཨ་ནི་ག་རེ་འོ་དོན་དམ་གྱི་སྒོ་ནས་ཕན་ཐོགས་འགྲུབ་པ་ཟེར་ལབ་ན། འོ་ད་དུས་སུ་ལབ་ཆོག་གི་རེད་བསམ་གྱི་འདུག་རེད་བ། གང་ལྟར། གཞི་དེ་ལ་གཞི་བདེན་པ་གཉིས་ཡོད་རེད་བ། གཞི་ཀུན་རྫོབ་ཀྱི་གནས་ཚུལ་སོང་ཨ་ནི་ག་རེ་མ་རྟོགས་པ་རྟོགས་ཡག་དང་། རྟོགས་ནས་ཨ་ནི་ག་རེ་དེ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཨ་ནི་ག་རྒྱུད་ལ་མ་ཤེས་པ་ན་ཤེས་པ་དང་། ཤེས་པ་ན་མི་ཉམས་པ་གོང་ནས་གོང་དུ་སྤེལ་ཡག་གི། འོ་ད་དེ་འདྲ་གི་ཐོག་ནས་ཕན་པ་སྒྲུབ་པ་ཡིན་ན་ཨ་ནི་ཀུན་རྫོབ་ཀྱི་སྒོ་ནས་ཕན་པ་སྒྲུབ་ཡག་དང་། དེ་ནས་ག་རེ་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་སྟོང་པ་ཉིད་ཟེར་ཡག་དང་། འོ་ད་དེ་མ་རྟོགས་པ་རྟོགས་བཅུག་པ་དང་། ག་རེ་རྟོགས་ནས་ཨ་ནི་ག་མི་ཉམས་པ་གོང་ནས་གོང་དུ་འཕེལ་བ། འོ་ད་དེ་འདྲ་གི་ཐོག་ནས་ཟབ་མོའི་ལམ་གྱི་རིམ་པ་དེ་ཨ་ནི་རྒྱུད་ལ་མ་ཤེས་པ་ཤེས་པ། ཤེས་ཟིན་མི་ཉམས་པ་གོང་ནས་གོང་དུ་འཕེལ་བ། འོ་དེ་འདྲ་གི་ཐོག་ནས་ཕན་པ་སྒྲུབ་པ་ཡིན་ན། དོན་དམ་གྱི་སྒོ་ནས་ཨ་ནི་ཕན་པ་སྒྲུབ་པ་ཟེར། འོ་ད་དུས་སུ་ལབ་དགོས་ཀྱི་རེད་ཟེར་བ། ཀུན་རྫོབ་ཀྱི་སྒོ་ནས་ཕན་པ་སྒྲུབ་པ་དང་དོན་དམ་གྱི་སྒོ་ནས་ཕན་པ་སྒྲུབ་པ་ཟེར་ལབ་ན། འོ་ད་ཁོ་གཉིས་ཁྱད་པར་ད་དེ་འདྲ་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཕན་ཐོགས་རྒྱ་ཆེ་བ་ཟེར་ཡ་དེ་ག་རེ་རེད། མཐར་ཐུག་གི་ཕན་ཐོགས་ཟེར་ཡ་དེ་ག་རེ་རེད་ཟེར། ད་ཕན་ཐོགས་རྒྱ་ཆེན་པོ་ལབ་དུས་ཙམ་པ་ལ་ད་དེ་སེམས་ཅན་འཁོར་དུ་མ་བསྡུས་པ་ན་འཁོར་དུ་བསྡུས། མ་སྨིན་པ་ན་རྒྱུད་མ་སྨིན་པ་ན་སྨིན་པ་བྱེད། སྨིན་པ་ན་གྲོལ་བ་བྱེད། འོ་ད་དེ་འདྲ་གི་ཐོག་ནས་ཐེག་པ་ཆེན་པོའི་ལམ་ལ་ཡང་ཁྲིད་ཐུབ་པ། འོ་ད་ཐེག་པ་ཆེན་པོའི་ལམ་ལ་ཡང་འགོད་ཐུབ་པ་དེ་འདྲ་བྱུང་ན་ཕན་ཐོགས་རྒྱ་ཆེན་པོ་ཆགས་ཡོད་རེད། ག་ན་ཕན་པ་རྒྱ་ཆེན་པོ་གྲུབ་ཟེར་ཡ་ད་དེ་འདྲ་གོ་རྒྱུ་ཡིན་གྱི་རེད་བསམ་གྱི་འདུག་ད་མཐར་ཐུག་གི་ཕན་ཐོགས་ཟེར་བ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་རེད་བ། སེམས་ཅན་དེ་རྣམས་སངས་རྒྱས་ཀྱི་གོ་འཕང་ལ་ཡང་བཀོད་ཐུབ་སོང་ན། དེ་ནི་ག་རེ་མཐར་ཐུག་གི་ཕན་པ་འགྲོ་བ་ད་དེ་ལས་ལྷག་ཨ་ནི་ག་རེ་ཕན་པ་འགྲོ་བ་ཅིག་ཡོད་མ་རེད་བ། ད་ཕན་པ་ནང་ནས་འོ་ད་སངས་རྒྱས་ཀྱི་གོ་འཕང་ལ་ཡང་བཀོད་ཐུབ་སོང་ན། འོ་ད་དེ་ལས་ལྷག་ཕན་ཐོགས་ཅིག་ཡོད་མ་རེད། དེ་ཡིན་དུས་ད་མཐར་ཐུག་གི་ཕན་པ་ཟེར་ན། འོ་ད་མཐར་ཐུག་གི་ཕན་པ་དེ་སངས་རྒྱས་ས་ལ་འགོད་ཡ་དེ་ཆགས་ཡོད་རེད། ཡ། ད་དེ་ནས་རྒྱ་སྐད་ཀྱི་ཐོག་ནས་དྲི་བ་ལྔ་ཡིན་འདུག་བ། འོ་དྲི་བ་ལྔ་ཡིན་ན་དྲི་བ་དང་པོ་དེ་ལ་དེ་རིང་ཡིན་འདུག་བ། ད་རང་གིས་ཨ་ནི་ཁ་ལག་ཟ་རེད་བ། ཁ་ལག་ཟ་ཚར་བའི་རྗེས་སུ་ལ་ཨ་ནི་ལྷག་མ་ཏོག་ཙམ་བཞག་བྱས། འོ་ད་ལྷག་མ་ཏོག་ཙམ་དེ་ཨ་ནི་ག་རེ་སྲུང་མ་ལ་ཕུལ་དགོས་ཀྱི་རེད་ཟེར་ལབ་ན་དེ་འདྲ་གོ་མྱོང་ཟེར་བ། དེ་འདྲ་གོ་མྱོང་ཡོད། ཨ་ནི་ད་ཟས་ལྷག་མ་དེ་ཨ་ནི་སྲུང་མ་ལ་ག་འདྲ་སེ་ཕུལ་དགོས་ཀྱི་རེད་ཟེར་གྱི་དང་། རེད་བ། དྲི་བ་དང་པོ་དེ་ལ་ཟུར་མི་འདྲ་གསུམ་ཙམ་འདུག་བ། དེ་ནས་ད་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དང་། དེ་ནས་ཡང་བརྒྱུད་པའི་བླ་མ་དེ་ཚོ་གི་མཚན་དང་། ཨ་ནི་དེ་བརྒྱུད་པའི་བླ་མ་དེ་ཚོ་གི་ད་ག་བླ་མ་དེ་ཚོ་ཡང་དེ་བློ་ཡུལ་ལ་རེད་བ། གང་ལྟར་སྐུ་ཡི་རྣམ་པ་དེ་བློ་ཡུལ་ལ་ཡག་པོ་ཤར་གི་མི་འདུག་ཨ་ནི་དེ་ག་འདྲ་བྱས་ནས་ཨ་ནི་ག་རེ་འོ་ད་མཚན་དང་ཨ་ནི་སྐུ་ཡི་རྣམ་པ་དེ་ཚོ་ཨ་ནི་ཡིད་ལ་ཤར་བ་བྱེད་དགོས་ཀྱི་རེད་དང་། དེ་ནས་ག་རེ་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཨ་ནི་དཀོན་མཆོག་ལ་གསོལ་བ་དེ་ནི་བྱེད་དགོས་རེད་ཟེར་ན། འོ་དེ་གསུངས་འདུག་དེ་ཡིན་ན་ག་རེ་བྱ་བ་ཆེ་ཆུང་ག་འདྲ་ཅིག་བྱས་པ་ཡིན་ན་ཨ་ནི་དཀོན་མཆོག་ལ་གསོལ་བ་བཏབ་དགོས་རེད་དང་། ཡང་མིན་ན་བྱ་བ་ཆེ་བ་ཚོ་ཨ་ནི་ག་རེ་བྱེད་པའི་སྐབས་ལ་དཀོན་མཆོག་ལ་གསོལ་བ་བཏབ། བྱ་བ་ཆུང་བ་བྱེད་པའི་སྐབས་ཚོ་ལ་ནི་དཀོན་མཆོག་ལ་གསོལ་བ་བཏབ་མི་དགོས་པ་དེ་འདྲ་ཆགས་ཀྱི་རེད་དང་། ད་བྱ་བ་ཆེ་ཆུང་ག་འདྲ་ཅིག་བྱས་པ་ཡིན་ན་དཀོན་མཆོག་ལ་གསོལ་བ་བཏབ་དགོས་ཀྱི་རེད་ཟེར་ན། འོ་ད་དྲི་བ་དང་པོ་ཁོ་རང་ནང་ལ་འདུག་ཟེར། ཟུར་འདྲ་མི་འདྲ་གསུམ་འདུག་བ། འོ་ད་གསུམ་ནང་ན་དང་པོ་ག་རེ་རང་གི་ཁ་ལག་ཟ་ཚར་བའི་རྗེས་སུ་ལྷག་མ་ཕྲན་བུ་བཞག་ནས་དེ་ནས་ག་རེ་དེ་སྲུང་མ་ལ་འབུལ་དགོས་ཟེར་དེ་འདྲ་གོ་མྱོང་ཟེར་ཡ་དེ་ཕལ་ཆེར་ད་ངས་བྱས་ན། ཁོ་རང་གི་འདུག་སེ་ལབ་བསྡད་ཀྱི་རེད་བསམ། ད་ནང་ཤ་རྒྱུ་ནི་རེ་ཡོད་རེད། དཔེར་ན་ཡི་དྭགས་འཕྲོག་མ་ཟེར་ཡ་གཅིག་རེད་བ། མོ་རང་ལ་བུ་500་ཡོད་དེ་གི་ཡི་དྭགས་འཕྲོག་མ་ཟེར་ཡ་གཅིག་རེད་བ། བུ་500་ཡོད་དེ་གི་གཅིག་འོ་ད་འདུག་སེ། སྔོན་ལ་ད་དེ་འདྲ་བྱུང་རེད། དེ་བྱུང་ནས་ཨ་ནི་ག་རེ་ཡི་དྭགས་འཕྲོག་མ་དེ་གི་ཨ་ནི་ག་རེ་མི་གི་སྤུ་གུ་མང་པོ་ཅིག་ཨ་ནི་ཁོ་རང་གིས་བསད་ནས་ཟ་ནས་འོ་དེ་ཟེར་འཚོ་བ་བྱེད་བསྡད་ཡོད་རེད། དེ་ནི་ད་ཉི་མ་གཅིག་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཡི་དྭགས་ཁོ་རང་གི་སྤུ་གུ་500་ནང་སྤུ་གུ་གཅིག་ཨ་ནི་ལྷུང་བཟེད་ནང་ལོགས་བཅུག་བྱས་ཨ་ནི་ག་དུ་སྦས་དེ་རེད་ཟེར་ན་སྦས་བྱས། དེ་ད་ཡི་དྭགས་འཕྲོག་མ་དེ་གིས་ཨ་ནི་བུ་གཅིག་བརླག་ཚར་དུས་ཨ་ནི་ག་མོ་ཞེ་པོ་བཙལ་ག་ཕྱིན་བྱས་ན་ས་ཆ་གང་ཡིན་ཟེར་བཙལ་ག་ཕྱིན་ཁྱོན་ནས་མ་རག་ཐ་མ་ཁྱོན་ནས་མ་རག་ནས་ཨ་ནི་བཅོམ་ལྡན་འདས་སྐུ་མདུན་བཅར་བྱས་འདུག་ཞུས་པ་རེད། བཅོམ་ལྡན་འདས་སྐུ་མདུན་བཅར་ནས་ཞུས་དུས་ཙམ་པ་ལ་ཨ་ནི་ཁྱོད་རང་གིས་མི་གཞན་པ་གི་སྤུ་གུ་ཟ་དུས་ཙམ་པ་ལ་ཨ་ནི་ག་སྣང་བ་ཁྱོན་ནས་མེད་པ་ཟ། ད་ཁྱོད་རང་སྤུ་གུ་གཅིག་ཨ་ནི་ག་རེ་བརླག་པ་ལ་ཁྱོད་རང་གིས་དེ་སེམས་ཁྲལ་དང་དེ་འདྲ་གྱི་དཀའ་ལས་བརྒྱབ་བཙལ་ནས་ཨ་ནི་ག་རེ་བྱས། དེ་ནི་མི་གཞན་པ་གི་སྤུ་གུ་ཟ་དུས་ཁྱོད་རང་དེ་འདྲ་གི་ཚོར་བ་ན་ག་བྱེད་ཀྱི་མི་འདུག་ཟ་རྐྱང་བྱེད་ཀྱི་འདུག་ཨ། ད་དེ་ཕྱིན་ཆད་ནས་ཁྱོད་རང་གིས་ཨ་ནི་མི་གཞན་པ་གི་སྤུ་གུ་དེ་མ་ཟ་བ་ཁས་ལེན་དམ་བཅའ་བྱེད་ཀྱི་ཡིན་ན་ངས་ཁྱོད་རང་སྤུ་གུ་གཅིག་དེ་ཁྱོད་རང་ལ་ཕར་སྤྲད་ཀྱི་ཡིན་ཟེར་ལབ་ནས་འོ་དུ་ཟེར་བཅོམ་ལྡན་འདས་ཀྱིས་གསུངས་བྱས། ཨ་ནི་མོ་རང་གིས་ཨ་ནི་ངས་དེ་མི་གི་སྤུ་གུ་དེ་ཚོ་ཨ་ནི་ག་རེ་བསད་ནས་མ་ཟ་ན་ང་ཁ་ལག་འཚོ་བ་ཡོད་མ་རེད་ཟེར། ཨ་ནི་འཚོ་གི་མ་རེད་ལབ་དེ་ཨ་ནི་ཁྱོད་རང་གང་ལྟར་ཀྱི་ཟས་འཚོ་བ་དེ་ཨ་ནི་ངས་བྱེད་ཡོང་ཟེར་ན་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་འོ་དེ་ཕྱིན་ཆད་ངས་ཀྱི་ཨ་ནི་ག་རེ་རྗེས་སུ་འབྲང་མཁན་ཉན་ཐོས་འོ་ད་དེ་འདྲ་ཅིག་ཡིན་ཟེར་ན་ཨ་ནི་ག་རེ་འཕྲོག་མ་པོ་ལ་ཨ་ནི་ག་རེ་ཆངས་བུ་བཞེངས་དགོས་རེད་ཟེར་ལབ་ན། འོ་ད་ནམ་རྒྱུན་ཆངས་བུ་ལབ་དུས་ཙམ་པ་ནམ་རྒྱུན་ག་རེ་ང་ཚོའི་པགས་ག་རེ་བ་དུ་ཟེར་པགས་དེ་ནི་ཚེ་བཞིན་རེད་བ། ཨ་ནི་ག་རེ་མཛུབ་བཞི་དང་མཛུབ་ལྔ་གི་རི་མོ་དོད་པ་བྱས་བྱས་འོ་དེ་ལ་ཆངས་བུ་ཟེར་ལབ་ཡོད་རེད། འོ་དེ་འདྲ་ད་ང་ཡི་ག་རེ་ཉན་ཐོས་ང་ཡི་རྗེས་འབྲང་གི་ཉན་ཐོས་ཀྱི་ཨ་ནི་ག་རེ་ད་དེ་འདྲ་ཅིག་དགེ་འདུན་ཅིག་ཡིན་ཟེར་ན་དེ་ཕྱིན་ཆད་ནས་ཨ་ནི་ག་རེ་འོ་ད་ཉི་མ་རེ་ལ་ད་ཁ་ལག་ཟ་ཡི་རྗེས་ལ་ཨ་ནི་ག་རེ་འཕྲོག་མ་པོ་ལ་ཆངས་བུ་དེ་བཞེངས་དགོས་ཡོད། དེ་མ་བྱས་ན་ཨ་ནི་ང་ཡི་ཨ་ནི་ག་རེ་རྗེས་འབྲང་གི་ཉན་ཐོས་མ་ཡིན་ཟེར་ལབ་ན་འོ་དུ་བཅོམ་ལྡན་འདས་ཀྱིས་གསུངས་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁྱོད་རང་ལ་ཁྱོད་རང་འཚོ་ཡག་གི་ཆེད་དུ་ལ་ཨ་ནི་ག་ཟས་དེ་དེ་འདྲ་མཉེས་པ་བྱེད་འོང་ཟེར་ན་འོ་ད་དེ་འདྲ་གི་བཅོམ་ལྡན་འདས་ཀྱིས་མར་བཀའ་གནང་སྟེ། ཨ་ནི་ཁྱོད་རང་ཞལ་བཞུགས་པའི་དུས་དང་འགྲིག་གི་འདུག་སྟེ། ཨ་ནི་ཁྱོད་རང་གི་དགོངས་པ་མྱ་ངན་ལས་འདས་པའི་རྗེས་སུ་ག་འདྲ་བྱེད་པ་ལབ་ན། ད་ང་མྱ་ངན་ལས་འདས་པའི་རྗེས་སུ་ལ་ང་ཡི་ཉན་ཐོས་ཀྱི་དགེ་འདུན་ཚོ་ལའང་འདུག་སེ་ཆངས་བུ་དེ་བསྔོས་ཤིག་ཟེར་ལབ་ན་འོ་འདུག་སེ་བཀའ་གནང་གི་ཡིན། ཨ་ནི་ཁྱོད་རང་དེ་སེམས་ཁྲལ་དགོས་མ་རེད་ཟེར་ལབ་ན་འོ་འདུག་སེ་བྱས་ནས་ཨ་ནི་ཡི་དྭགས་འཕྲོག་མ་དག་གིས་འདུག་སེ་ཁས་ལེན་བྱས། འོ་ད་དེ་འདྲ་བྱས་ནས་ཨ་ནི་དེ་ནས་བཟུང་སྟེ་ཨ་ནི་ཀྱི་མི་ཡི་གི་སྤུ་གུ་ཚོ་ཁོ་གིས་མ་བསད་པ་ཁས་ལེན་དམ་བཅའ་བྱས་བྱས་འོ་ད་འདུག་སེ་བྱས་རེད་ཟེར་ལབ་ན། འོ་དེ་བྱས་དུས་ཙམ་པ་བྱས་ད་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་དགེ་འདུན་ཚོ་ལ་འདུག་སེ་བཅས་པ་གནང་བྱས། འོ་ད་ང་ཡི་རྗེས་འབྲང་གི་ཉན་ཐོས་ཀྱི་དགེ་འདུན་གྱི་ཡིན་ཟེར་ན་ཨ་ནི་ག་རེ་དེ་བྱས་རྗེས་ཨ་ནི་ག་ཁ་ལག་ཟ་ཚར་བའི་རྗེས་སུ་ལ་ཡིན་གཅིག་མིན་གཉིས་ཨ་ནི་ག་འཕྲོག་མ་པོ་ལ་ཨ་ནི་ག་ཡིན་གཅིག་མིན་ཆངས་བུ་རེ་བཞེངས་དགོས་ཡོད་ཟེར་ལབ་ན་འོ་འདུག་སེ་བཅས་པ་མཛད་རེད་ཟེར། ཕལ་ཆེར་ད་དེ་ལ་ཡིན་གྱི་རེད་བསམ་གྱི་འདུག་རོ། ཁྱོད་ཁོ་རང་ཕལ་ཆེར་དེ་སུ་སྲུང་མ་ལ་ཕུལ་བ་སྐད་ཆ་ཅང་ཡོད་མ་རེད་ཟེར་རོ། འོ་ད་ཕལ་ཆེར་དེ་ལ་དེ་ཡིན་གྱི་རེད་བསམ། ངས་བསམ་ན་དེ་ཡིན་གྱི་རེད་བསམ་གྱི་འདུག་རོ། ད་དེ་གི་ཉམས་ལེན་དེ་དངོས་གནས་བྱས་ན་མཚན་ཉིད་ཚང་བ་འདྲ་བྱས་པ་ཡིན་ན། འབུལ་གཏོར་ཅིག་བཞེངས་དགོས་རེད། གཏོར་མ་འབུལ་གཏོར་ཅིག་བཞེངས་བྱས། བླ་མ་འདི་བླ་མ་ལ་ཕུལ་ཡ་དེ་རེད་ར། དཀོན་མཆོག་ལ་ཕུལ་ཡ་དེ་རེད། ཨ་ནི་དེ་གི་ཟུར་ལ་ཆངས་བུ་གསུམ་དགོས་རེད། ཆངས་བུ་གསུམ། ཆངས་བུ་གསུམ་བྱས་ཏེ་ཆངས་བུ་གཅིག་དེ་དེ་རེད། འབྱུང་པོ་ལ་ར། འབྱུང་པོ་ལ་ཕུལ་དགོས་རེད། ཆངས་བུ་གཉིས་དེ་ཆངས་བུ་གཅིག་དེ་ཨ་ནི་ག་རེ་འཕྲོག་མ་གི་ཨ་མ་ཡི་དྭགས་ཀྱི་ཨ་མ་ཁོ་རང་ལ་ཕུལ་ཡ་རེད། ཆངས་བུ་གཅིག་དེ་ཨ་ནི་ག་རེ་འོ་མོ་རང་བུ་500་ཡོད་ར། འོ་དེ་ལ་སྤྲད་ཡ་རེད། འོ་ད་འདུག་སེ་བྱས་ནས་ཕུལ་དགོས་རེད་ཟེར། ཕལ་ཆེར་དེ་ཕལ་ཆེར་ཁྱོད་རང་གི་ཕལ་ཆེར་གོ་བ་དེ་ཡིན་གྱི་རེད་བསམ་འདུག་ངས་བསམ་ན་རེད་བ། མ་གཏོགས་ཀྱི་ཁ་ལག་ལྷག་མ་དེ་སྲུང་མ་ལ་ཕུལ་དགོས་རེད་ཟེར་ཡ་དེ་ཕལ་ཆེར་ཡིན་ན་མིན་ན་རེད་བ། གཅིག་བྱས་ན་ཁྱོད་རང་གོ་ནོར་དེ་ཡིན་གྱི་རེད་བསམ་འདུག་རེད་བ། ཕལ་ཆེར་དེ་ལ་ཡིན་གྱི་རེད་བསམ་འདུག་རེད་བ། འོ་ད་དེ་ཡིན་ན་ད་བྱེད་སྟངས་འདུག་སེ་བྱེད་དགོས་རེད་ཟེར་རེད་བ། འོ་ད་དེ་རེད། དྲི་བ་དང་པོ་དེ་གི་ཟུར་དང་པོ་དེ་རེད། ད་ནི་ག་རེ། ཨོ་ད་བླ་མ་རེད་བ། དངོས་བརྒྱུད་ཀྱི་བླ་མ་དེ་ཚོ་གི་མཚན་དང་དེ་ཚོ་གི་ད་གང་བརྒྱུད་པའི་བླ་མ་དེ་ཚོ་གི་ཨ་ནི་ག་རེ་གི་ག་ལ་བ་ད་སྐུ་ཡི་རྣམ་པ་དེ་ཡག་པོ་བློ་ལ་ཆགས་ཀྱི་མི་འདུག་དེ་ག་འདྲ་བྱེད་དགོས་རེད་ཟེར་ལབ་འདུག་བ། འོ་ད་དེ་ག་འདྲ་བྱེད་དགོས་ལབ་ན། ད་དེ་དེ་འདྲ་གི་དཔེ་དོ་སྣང་ཆེན་པོ་དེ་འདྲ་བྱེད་ཐུབ་ན། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ཟེར་མཁན་ཅིག་ཡོད་རེད། ཁོ་རང་པོད་གཅིག་རེད་བ། དཔེ་ཆ་ཁོ་རང་པོད་གཅིག་རེད་བ། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་ཟེར་བ་འདི་འདྲ་ཅིག་ཡོད་རེད་ཟེར་བ། འོ། དེ་མཇལ་དགོས་རེད་ད། དེ་བཞིན་མགོ་དཀར་ཆག་ལ་ལྟ་ཡི་དོ། ཨ་ནི་ག་རེ། ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཡོངས་རྫོགས་ཀྱི་བླ་མ་གི་དེ་ཡོད་རེད་ཟེར་བ། མགོ་ཁོ་རང་དཀར་ཆག་ནང་ལྟ་ཡི་དོ་རེད་བ། འོ་དེ་དཀར་ཆག་ནང་ལོགས་པའི་བླ་མ་ཡོངས་རྫོགས་ཀྱི་མཚན་དང་ཨ་ནི་ག་རེ་འོ་མ་དངོས་གཞི་ཀ་ལྟ་ཡི་ན་བླ་མ་དེ་ཚོ་རེ་རེ་ཡི་རྣམ་ཐར་ཡོད་རེད་ཟེར། འོ་དེ་ཚོ་ལྟ་ཡི་ན་དེ་ནས་བླ་མ་གི་མཚན་དང་དེ་ནས་ག་རེ་འོ་ད། དེ་ནས་བླ་མ་ཚོ་གི་ཨ་ནི་ག་རེ་ཀྱི་རྣམ་ཐར་ཚོ་གང་ག་རྒྱུས་ལོན་མ་བཞག་འདི་ཙམ་མ་ལས་ད་བླ་མ་ཁོ་རང་སྐུ་གཟུགས་ག་འདྲ་ཡོད་མེད་དེ་སྐད་དེ་ཙམ་གལ་ཆེ་ཞིག་མ་རེད་ཟེར་བ། འོ་དེ་ཡིན་དུས་ད་བླ་མ་གི་མཚན་དང་རྣམ་ཐར་ཚོ་ཡག་པོ་ཧ་གོ་བ་ཐབས་ཤེས་དེ་ད་དེ་ཡོད་རེད་ཟེར་གང་ལ་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་དེ་ ཀློག་དང་རེད་བ། འོ་དེ་ནང་ལ་དཔེ་གཅིག་དང་གཉིས་ཞེས་བྱ་བ་ཚང་མ་ཡོད་རེད། འོ་ད་དེ་ད་ཡིན་དེ་བྱས། ད་དེ་ནས་ག་རེ་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་དཀོན་མཆོག་ལ་གསོལ་བ་བཏབ་ནས་བྱེད་དགོས་ཀྱི་རེད་ཟེར། ད་དེ་འདྲ་གསུངས་ཡོད་འདུག་དེ་ཡིན་དུས་ད་བྱ་བ་ཆེ་བ་ཆེ་བ་དུ་མ་གཏོགས་ཆུང་ཆུང་ཅིག་ཡིན་ན་ཨ་ནི་ག་རེ་དེ་འདྲ་བྱེད་པ་ལ་དཀོན་མཆོག་ལ་གསོལ་བ་བཏབ་དགོས་ཀྱི་རེད། ད་བྱ་བ་ཆེ་ཆུང་ག་འདྲ་ཅིག་བྱེད་པ་ཡིན་ན་དཀོན་མཆོག་ལ་གསོལ་བ་བཏབ་དགོས་ཀྱི་རེད་ཟེར། འོ་དྲི་བ་དེ་རེད་འདུག་དེ་ད་དེ་ག་རེ། བྱ་བ་ཆེ་ཆུང་ག་འདྲ་ཅིག་བྱེད་པ་ཡིན་ན་ད་ག་དཀོན་མཆོག་ལ་བློས་བཀལ་ནས་བྱེད་དགོས་ཀྱི་ཡོད་རེད་ཟེར་བ། ནམ་རྒྱུན་ག་རེ་འོ་ད་ག་ན་སྐྱབས་འགྲོའི་བསླབ་བྱ་ནང་ལོགས་རེད་བ། བྱ་བ་ཆེ་ཆུང་ག་འདྲ་ཅིག་བྱེད་པ་ཡིན་ན་ད་གང་ལྟར་བྱ་བ་ཆེ་ཆུང་ག་འདྲ་ཅིག་དང་སྐྱིད་སྡུག་ལེགས་ཉེས། འོ་ཡ་སྐྱིད་བྱུང་ན་བདེ་པོ་བྱུང་ན་ག་རེ་ཡག་པ་བྱུང་ན་འོ་ཡ་ད་ཉེས་པ་བྱུང་ན་ག་འདྲ་ཅིག་བྱུང་པ་ཡིན་ན་ཨ་ནི་དཀོན་མཆོག་ལ་བློས་བཀལ་ནས་བྱེད་དགོས་ན་འོ་ད་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ན་ཨ་ནི་ག་རེ་སྐྱབས་འགྲོའི་བསླབ་བྱ་ནང་ལ་འདུག་སེ་ཡོད་རེད་ཟེར། དེ་ཡིན་ན་བྱ་བ་ཆེ་ཆུང་ག་འདྲ་ཅིག་བྱེད་པ་ཡིན་ན་དཀོན་མཆོག་ལ་གསོལ་བ་བཏབ་བློས་བཀལ། འོ་ད་དེ་བྱས་པ་ན་དེ། འོ་དེ་བྱེད་དགོས་ཀྱི་ཡོད་རེད་ཟེར་བ་མ་གཏོགས་བྱ་བ་ཆེན་པོ་བྱེད་པའི་སྐབས་ལ་དཀོན་མཆོག་ལ་གསོལ་བ་བཏབ། ཆུང་ཆུང་དེ་ཚོ་ཨ་ནི་ག་རེ་གསོལ་བ་བཏབ་མི་དགོས་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། ང་ད་དེ་སྐོར་བྱ་བ་ཆེ་ཆུང་ག་འདྲ་ཞིག་བྱེད་པའི་སྐབས་ལ་ཡིན་ན་དཀོན་མཆོག་ལ་གསོལ་བ་བཏབ་བྱས་བློས་བཀལ་བྱས་ཡིན་ན་འོ་ད་དེ་ལ་སོ་སོ་རང་གི་དཀོན་མཆོག་ག་འདྲ་སྐྱབས་འགྲོའི་བསླབ་བྱ་དང་མི་འགལ་བ་ཡག་ཆགས་པ་རེད། ཨ་ཡ་ད་དེ་ནས་དྲི་བ་གཉིས་པ་དེ་ལ། ད་བཤེས་གཉེན་བསྟེན་ཚུལ་ག་ལ་རེད་བ། འོ་དངོས་གཞི་དེ་ལ། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་གཉིས་བཤད། ད་སྦྱོར་བས་བསྟེན་ཚུལ་གྱི་སྐབས་སུ་ལ་ཨ་ནི་ག་རེ། འོ་བདུད་རྩི་འབེབས་སྦྱང་། ད་སྦྱོར་བས་བསྟེན་ཚུལ་དུ་དགོངས་ནས་ད་དེའི་རྗེས་སུ་ལ་ཨ་ནི་ག་རེ་བླ་མ་ལ་གསོལ་བ་བཏབ་བདུད་རྩི་འབེབས་སྦྱང་བྱེད་པའི་དུས་ལ་ཨ་ནི་ག་རེ། འོ་ད་ཞོ། བླ་མ་ལ་གསོལ་བ་བཏབ་ནས་ཨ་ནི་ག་རེ་སྐུ་ལས་མར་བདུད་རྩི་ཡི་རྒྱུན་བྱུང་། ཨ་ནི་ག་རེ་འོ་ད་བྱ་བ་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཡང་ཨ་ནི་ག་རེ། སྦྱོར་བས་བསྟེན་ཚུལ་གྱི་ཨ་ནི་ག་རེ་གེགས་བྱེད་ཀྱི་སྒྲིབ་པ་དང་འོ་སྒྲིབ་པ་ཐམས་ཅད་སྦྱངས། ལུས་དྭངས་གསལ་འོད་ཀྱི་རང་བཞིན་དུ་གྱུར། ཨ་ནི་ག་རེ་འོ་ད་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་པ་འོ་དུ་བསམ་དགོས་རེད་ཟེར་དུས་ཙམ་པ་ལ་འོ་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་ཟེར་ཡ་དེ་ཨ་ནི་རེད་བ། འོ་ད་སྦྱོར་བས་བསྟེན་ཚུལ་སྐབས་སུ་ལ་འོ་དེ་དང་དེ་ཡི་གེགས་བྱེད་སྦྱངས་པ་དང་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་ཟེར་ཡ་དེ་རྟོགས་པ་ཁྱད་པར་ཅན་རེད་བ། འོ་ད་སྦྱོར་བས་བསྟེན་ཚུལ་སྐབས་སུ་ལ་རྟོགས་པ་ཁྱད་པར་ཅན་དེ། རྐྱེན་དེ་རེད་བ། ད་ག་ན་རྙེད་པ་ཟང་ཟིང་འབུལ་བ་དང་བཀུར་སྟི་རིམ་གྲོ་བྱ་བ་དང་བཀའ་བཞིན་དུ་སྒྲུབ་པ་འོ་ད་དེ་རེད་པས་ཟེར་ཡིན་འདུག་བ། འོ་དྲི་བ་དེ་རེད་ཤག་བྱས་ད་ད་དེ་ཞེས་པ་དེ་བར་ཆད། འོ་ད་སྦྱོར་བས་བསྟེན་ཚུལ་སྐབས་སུ་ལ་བདུད་རྩི་འབེབས་སྦྱང་བྱེད་པའི་སྐབས་སུ་ལ་ད་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སམ་དེ་དང་དེ་ཡི་རྟོགས་པ་ཟེར་ད་དེ་ག་རང་ཆགས་ཡོད་རེད་བ། ད་སྦྱོར་བའི་སྒོ་ནས་ཨ་ནི་ག་རེ་བཤེས་གཉེན་བསྟེན་ཚུལ་དེ་ག་རེ་ཟེར་ན་རྙེད་པ་ཟང་ཟིང་འབུལ་བ་དང་བཀུར་སྟི་རིམ་གྲོ་བྱ་བ་དང་བཀའ་བཞིན་དུ་སྒྲུབ་པ་ཟེར་ན་ད་ག་ད། སྦྱོར་བས་བསྟེན་ཚུལ་ནང་ན་ད་སྦྱོར་བས་བསྟེན་ཚུལ་ཡག་ཤོས་མཆོག་ཏུ་གྱུར་པ་དེ་བཀའ་བཞིན་དུ་སྒྲུབ་པ་དེ་རེད་བ། ག་ན་བཀའ་བཞིན་དུ་སྒྲུབ་པའི་ཐོག་ནས་ཨ་ནི་ག་མཆོད་པ་ག་ད་མཆོད་པ་དེ་མཆོག་ཆགས་ཡོད་ར། འོ་ད་དེ་ཆགས་ཡོད་ར་ཤག་དེ་ཡིན་དུས་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་ལབ་དུས་ཙམ་པ་ལ་ཨ་ནི་ག་རྙེད་པ་ཟང་ཟིང་འབུལ་བ་དང་བཀུར་སྟི་རིམ་གྲོ་བྱེད་པ་དང་། འོ་ན་ཁྱད་པར་དུ་ཨ་ནི་ག་རེ་སྡོམ་པ་གསུམ་གྱི་ཨ་ནི་ག་རེ་འོ་ད་བཅས་མཚམས་ཚུལ་བཞིན་དུ་སྲུང་བའི་སྒོ་ནས་ཨ་ནི་ག་རེ་འོ་ཡ། ཀྱི་ད་བླ་མ་གི་ཨ་ནི་ག་རེ་མ་བྱེད་ཟེར་ཡ་ཚོ་ལྔ་ཨ་ནི་ཕ། འོ་མི་བྱེད། ཨ་ནི་བྱེད་ཟེར་ཡ་དང་སྒྲུབ་ཟེར་ཡ་ཚོ་ལྔ་སྒྲུབ་བྱེད་ན་རེད་བ། འོ་ད་དེ་འདྲ་གི་སྒྲུབ་ཐུབ་ཡ་གི་ཨ་ནི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་ཙང་འོ་ད་དེ་དེ་ག་རང་ཆགས་ཀྱི་རེད། ཨ་ཡ། ད་དེ་ནས་དྲི་བ་གསུམ་པ་དེ་ལས་དེ་ནས་ད་བཤེས་གཉེན་བསྟེན་ཚུལ་གྱི་སྐབས་ལས་ཨ་ནི་ག་རེ། འོ་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བྱེད་པའི་སྐབས་སུ་ལས་རེད་བ། བཤེས་གཉེན་བསྟེན་ཚུལ་རེད་བ། བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བྱེད་པའི་སྐབས་སུ་ལས་ཨ་ནི་ག་རེ། ཨ་ནི་ག་རེ་སངས་རྒྱས་ལས་ལྷག་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་འོ་ད་དུ་གསུངས་ཡོང་འདུག་ད་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ཟེར་གསུངས་དུས་ཙམ་པ་ལས་ད་ག་འདྲ། བླ་མ་གིས་སོ་སོ་གི་ཨ་ནི་ག་རེ་ཤེས་རྒྱུད་དེ་བྱིན་གྱིས་བརླབས་བྱས་འོ་ད་དེ་འདྲའི་བྱིན་གྱིས་བརླབས་འོང་རེད་ཟེར་ལབ་ན་འོ་ད་དེ་འདྲ་གི་གསུངས་ཡོང་འདུག་དེ་ཡིན་དུས་ག་རེ་ད་བླ་མ་གིས་ཤེས་རྒྱུད་བྱིན་གྱིས་བརླབས་ཀྱི་ཡོད་ན། དེ་ནས་གཞུང་ཆེན་དེ་ཚོ་ལ་སློབ་སྦྱོང་སྦྱང་མི་དགོས་པ་ཨ་ནི་ག་རེ་བླ་མ་བསྟེན་ཚུལ་རེད་བ། བཤེས་གཉེན་བསྟེན་ཚུལ་ཚུལ་བཞིན་དུ་བྱས་བྱས་འོ་ད་དེ་གཅིག་པུ་བྱས་ནས་ཨ་ནི་ག་རེ་འོ་ད་གཞུང་ཆེན་སློབ་སྦྱོང་ཅིག་སྦྱང་མི་དགོས་པའི་ཐོག་ནས་ཨ་ནི་ག་རེ། འོ་ད་བཤེས་གཉེན་བསྟེན་ཚུལ་དེ་ཚུལ་བཞིན་དུ་བསྟེན་ནས་ཨ་ནི་དེ་འདྲ་བྱས་པ་ན་ནི་རིམ་པ་བཞིན་དུ་ཡར་དེ་རྒྱ་ཆེར་ཆེར་སོང་ནས་ཨ་ནི་ག་རེ་སངས་རྒྱས་པ་དེ་འདྲ་ཡོད་རེད་པས། རེད་བ། ཞེ་དྲག་དེ་ཡིན་དུས་ཤེས་རྒྱུད་བྱིན་གྱིས་བརླབས་ལབ་དུས་ཙམ་པ་ལ། འོ་ཤེས་རྒྱུད་བྱིན་གྱིས་བརླབས་ཀྱི་ཡོད་ན། ད་གང་ལྟར་གཞུང་ཆེན་ལ་སློབ་སྦྱོང་སྦྱང་མི་དགོས་པའི་ཐོག་ནས་སངས་རྒྱས་ཀྱི་ཡོད་རེད་ཟེར། འོ་ད་དྲི་བ་དེ་འདྲ་ཅིག་རེད་འདུག་ཟེར་བ། འོ་ད་དེ་བྱས་དུས་ད་དེ་གི་ལན་དེ་ལ་ད་ཤེས་རྒྱུད་བྱིན་གྱིས་བརླབས་པའི་བཀའ་དྲིན་ལབ་དུས་ད་ཤེས་རྒྱུད་བྱིན་གྱིས་བརླབས་ཟེར་དེ་རེད་བ། འོ་ད་བླ་མ་གིས་ཤེས་རྒྱུད་བྱིན་གྱིས་བརླབས། ཤེས་རྒྱུད་བྱིན་གྱིས་བརླབས་འོང་དུས་ཙམ་པ་ནི་ག་རེ། སོ་སོ་གི་འབད་བརྩོན་ཅིག་བྱེད་མི་དགོས་པའི་ཐོག་ནས་ཨ་ནི་ག་རེ་པ་ཁ་ཐུག་དེ་ནི་ག་རེ་དེ། འབད་བརྩོན་དང་དཀའ་ལས་ཅིག་བྱེད་མི་དགོས་པའི་ཐོག་ནས་དེ་ནི་ག་སངས་རྒྱས་ཡང་རེ་གོ་བ་ཡིན་ན་དེ་ཕལ་ཆེར་ཏག་ཏག་རེད་ཡོད་མ་རེད་ཟེར་བ། ད་ཤེས་རྒྱུད་བྱིན་གྱིས་བརླབས་དུས་ཙམ་པ་ལ། ད་གང་ལྟར་བླ་མ་གིས་ཨ་ནི་ག་རེ། ཤེས་རྒྱུད་བྱིན་གྱིས་བརླབས་འོང་དུས་ཙམ་པ་སོ་སོ་གི་ད་གང་ལྟར་ཤེས་རྒྱུད་དེ་ཡག་རུ་འགྲོ་ཡ་དང་བཟང་རུ་འགྲོ་ཡ། འོ་དེ་འདྲ་བྱས་ནས་ཨ་ནི་ཕལ་ཆེར། གཞུང་ལ་ཐོས་པ་ཐོས་བསམ་སློབ་གཉེར་བྱས་པ་ཡང་ཐོས་བསམ་སློབ་གཉེར་དེ་མགྱོགས་པ་བྱེད་ཡག་དེ་འདྲ་དང་ཨ་ནི་ག་གཏིང་ཟབ་པོ་བྱེད་ཡག་དེ་འདྲ་དང་རྒྱུད་ལ་ཕན་ཐོགས་ཡོང་བ་འོ་ད་དེ་འདྲ་གི་ཐོག་ནས་ཤེས་རྒྱུད་བྱིན་གྱིས་བརླབས་སྟངས་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་མ་གཏོགས་ཅིག་རེད་བ། ཤེས་རྒྱུད་བྱིན་གྱིས་བརླབས་ལབ་དུས་དེ་ནི་ག་གཞུང་ལ་ཙམ་ཐོས་བསམ་ཙམ་ནས་བྱེད་མི་དགོས་པའི་ཐོག་ནས་ཡང་སངས་རྒྱས་པ་དེ་འདྲ་གི་གོ་ལབ་ན། ཨ་ནི་ཤེས་རྒྱུད་བྱིན་གྱིས་བརླབས་པའི་གོ་དོན་དེ་འདྲ་རང་ཆགས་ཀྱི་མ་རེད་ཟེར་བ། འོ་ཤེས་རྒྱུད་བྱིན་གྱིས་བརླབས་ལབ་དུས། འོ་ད་སོ་སོ་རང་གི་སེམས་དེ་ད་གང་ལྟར་གྱི་སེམས་ནང་ལོགས་སློབ་སྦྱོང་སྦྱང་འོང་དུས་སློབ་སྦྱོང་ཡག་པོ་མི་ཤེས་པ་དེ་འདྲ་དང་། ཨ་ནི་གལ་སྲིད་ཤེས་པ་ཡིན་ན་དེ་ཡག་པོ་ཉམས་ལེན་བྱེད་མི་ཐུབ་པ་དེ་འདྲ་དང་། ཉམས་ལེན་འདྲ་བྱས་པ་ཡིན་ན་རྟོགས་པ་རྒྱུད་ལ་སྐྱེ་མི་ཐུབ་པ། འོ་ད་དེ་འདྲ་གི་དཀའ་ངལ་འཕྲད་པའི་གནས་སྐབས་སུ་ཨ་ནི་ག་རེ་བླ་མ་གིས་ཨ་ནི་ག་རེ་འོ་བླ་མ་ལ་གསོལ་བ་བཏབ་དེ་འདྲ་བྱས་ཡིན་ན་ཨ་ནི་ག་རེ་འོ་ད་རྒྱུད་བྱིན་གྱིས་བརླབས་པ་དེ་མ་ཤེས་པ་དེ་ཚོ་ཤེས་པ་ཤེས་ལས་སླ་རུ་འགྲོ་བ་དེ་འདྲ་དང་། འོ་མགྱོགས་པ་ཤེས་ཡོང་བ་དེ་འདྲ་དང་། ཤེས་པ་དེ་ཚོ་གཏིང་ཟབ་པོ་དེ་འདྲ་ཆགས་ཡོང་བ་དེ་འདྲ་དང་། དེ་ནས་ཤེས་ནས་ཉམས་ལེན་བྱེད་ཐུབ་པ་དང་། ཉམས་ལེན་བྱས་ནས་རྟོགས་པ་རྒྱུད་ལ་སྐྱེ་བ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་ཤེས་རྒྱུད་བྱིན་གྱིས་བརླབས་སྟངས་ད་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་ག་རེ་བླ་མ་བསྟེན་ཚུལ་ཚུལ་བཞིན་དུ་བྱས་ན་ཨ་ནི་ག་རེ་འོ་ད་ཤེས་རྒྱུད་བྱིན་གྱིས་བརླབས་པ་རེད་ཟེར་ཏེ་ཤེས་རྒྱུད་བྱིན་གྱིས་བརླབས་སྟངས་ད་གོ་བ་དེ་འདྲ་ཅིག་ཆགས་ཀྱི་རེད་ཟེར་མ་གཏོགས་ཅིག་ད། ཤེས་རྒྱུད་བྱིན་གྱིས་བརླབས་ལབ་དུས་ཙམ་པ་ལ་ད་ནི་གཞུང་ལ་བརྩམས་ནས་སོ་སོའི་ངོས་ནས་འབད་བརྩོན་འདྲ་དང་ཨ་ནི་གཞུང་སློབ་སྦྱོང་ཙམ་དུ་སྦྱང་མི་དགོས་པའི་ཐོག་ནས་སངས་རྒྱས་གོ་བ་དེ་ལེན་ན་ཕལ་ཆེར་ཏག་ཏག་རེད་ཀྱི་མ་རེད། ཨོ་ཡ། ཨོ་ཡ། ད་དེ་ནས་དྲི་བ་བཞི་པ་དེ་ལ་འདི་འདུག་བ། ད་ཉི་མ་གཅིག་ལ་ཐུན་བཞི་ཐུགས་སུ་བྱས་བྱས། ཐུན་བཞི་བྱས་ནས་ཐུན་བཞི་གི་ཐོག་ནས་ནི་བཤེས་གཉེན་བསྟེན་ཚུལ་གྱི་ཐུགས་སུ་དགོངས་འདྲ་ཞིག་བྱས་པ་ཡིན་ན། ཨ་ནི་དཔེར་ན་རེད་བ་ཐུན་གཅིག་ལ་ཨ་ནི་ག་རེ། རྩ་བ་དད་པ་སྦྱང་བ་དེ་དགོངས། ཐུན་གཉིས་པ། ཧ་ལོ། དགེ་བཤེས་ལགས། འོ་ཡ། བྱེད་འགྲོ་སོང་། འོ་ཡ། ཡ་ཡ། ད་ལྟ་བར་བྱེད་འགྲོ་སོང་། ཡ་ཡ། ད་དྲི་བ་བརྒྱད་པ་དེ་རེད་ནོ། ཉི་མ་གཅིག་ལ་ཐུན་བཞི་བྱས་ནས་འོ་ད་ཐུན་བཞི་བྱས་ནས་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་དགོངས་འདྲ་ཅིག་ཏུ་ཉམས་ལེན་བྱས་པ་ཡིན་ན། ཨ་ནི་ཐུན་གཅིག་ལ་རེད་བ་ད་གང་ལྟར་རྩ་བ་དད་པ་སྦྱང་བ་དེ་དགོངས། ཐུན་གཉིས་པ་དེ་ལ་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བྱ་བ་དེ་དགོངས། ཐུན་གསུམ་པ་དེ་ལ་ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་དེ་དགོངས། ཐུན་བཞི་པ་དེ་ལ་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་དགོངས་བྱས། འོ་ད་དེ་འདྲ་བྱས་ནས་དགོངས་ན་ཡག་པ་ཡོད་ན། ཡང་མིན་ན་ཐུན་རེ་རེ་ལ་རེད་བ། ཉི་མ་གཅིག་ལ་ཐུན་བཞི་བྱས་ནས་ཐུན་རེ་རེ་ལ་ཨ་ནི་ག་རེ་འོ་ད་བཤེས་གཉེན་བསྟེན་ཚུལ་གྱི་དགོངས་ཡོངས་རྫོགས་རེད་བ། གང་ལྟར་ཐུན་རེ་རེ་ནང་ལོགས་འོ་ན་ཚར་བ་བྱས་དགོངས་ཀྱི་ཡོད་ན་ཡག་པ་ཡོད་ན་ཟེར། འོ་དྲི་བ་དེ་འདྲ་ཅིག་རེད་འདུག་འོ་དྲི་བ་དེ་འདྲ་ཅིག་འདུག་བྱས་ད་དེ་ཕལ་ཆེར་ཉི་མ་གཅིག་ལ་རེད་བ། ད་གང་ལྟར་ཐུན་བཞི་བྱས་ནས་བཤེས་གཉེན་བསྟེན་ཚུལ་དགོངས་པ་ཡིན་ན། ད་དེ་ཕལ་ཆེར་སོ་སོ་གི་བློ་ལ་ག་རེ་ག་ནང་འཇུག་བདེ་བ་ནི་ན། འོ་དེ་བྱས་ན་ཕལ་ཆེར་མི་འགྲིག་པ་ཅང་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། ངས་བསམ་ན། སྤྱིར་བཏང་ད་ལམ་རིམ་ན་འདི་ང་ཚོའི་གི་བདེ་ལམ་དང་དེ་ག་ལམ་རིམ་གི་ད་ཟིན་བྲིས་གཞན་པ་མྱུར་ལམ་དེ་ཚོ་གང་ག་ནང་ལོགས་བྱས་དེ་ག་རེ། དཔེར་ན་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱངས་པའི་སྐབས་འདྲ་ཡིན་ན་ཨ་ནི་ཐུན་གཅིག་ནང་ལོགས་ཨ་ནི་ག་རེ་བཤེས་གཉེན་བསྟེན་ཚུལ་ཆོས་སྐོར་ཡོངས་སུ་རྫོགས་པ་དེ་ཨ་ནི་ག་རེ་དགོངས་ཏེ་བཟོ་ར་ཡིན་གསུངས་འདུག་ན། ང་ཚོའི་བདེ་ལམ་ནང་མར་གསུངས་འདུག་བསམ་པ་ལས་མགོ་ཡི་གེ་ག་རེ་སྦྱོར་བ་དངོས་གཞི་མཇུག་ལ་དེ་བསམ་པ་དངོས་གཞི་དེ་ན་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་ཡོངས་རྫོགས་དེ་ཐུན་གཅིག་ནང་རང་ལ་རོགས་གང་དག་འོ་དེ་གསུངས་ཏེ་ཡོང་འདུག་ཟེར་ན། དེ་བྱེད་དུས་ཕལ་ཆེར་ཐུན་གཅིག་ནང་ལོགས་ཨ་ནི་ག་རེ་འོ་ད་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་ཡོངས་རྫོགས་རོགས་ད། དང་པོ་སྔོན་ལ་ད་བཤེས་གཉེན་བསྟེན་ཚུལ་དགོངས་དེ་དང་པོ་སྔོན་ལ་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་སྔོན་ལ་དགོངས་དགོས་རེད་ད། དེ་སྔོན་ལ་དགོངས་བྱས་དེ་ནས་ག་རེ། རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་ནས་གུས་པ་བྱ་བ་དེ་རྗེས་དགོངས་དགོས་རོགས་གང་ལྟར་དགོངས་པའི་གོ་རིམ་འདྲ་བྱས་ན་དེ་རེད། འོ་དེ་བྱས་ཏེ་བྱས་ཏེ་ད་ཐུན་གཅིག་ནང་ལོགས་རང་ཉི་མ་གཅིག་ལ་ཐུན་བཞི་བྱས་པ་ན་ཐུན་གཅིག་ནང་ལོགས་ཕལ་ཆེར་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་ཡོངས་སུ་རྫོགས་པ་དེ་རོགས་གང་ལྟར་འོ་ད་དེ་ཕལ་ཆེར་འོ་ད་ལམ་རིམ་དུ་སོང་གང་ག་ནང་ལོགས་ཕལ་ཆེར་ད་ཐུན་གཅིག་ནང་ལོགས་ད་གང་ལྟར། བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་དེ་ཐུན་གཅིག་ནང་ལ་དགོངས་པ་ལ་རྐྱང་རྐྱང་གསུངས་ཡོང་འདུག་དེ་རེད། དེ་ཡིན་ན་ཡང་ད་ཡང་ཀྱི་དེ་འདྲ་ཡང་ཀྱི་ཐུན་གཅིག་ནང་ལ་ཡོངས་རྫོགས་དེ་འདྲ་ཀྱི་དགོངས་པ་དེ་དཀའ་ལས་ཁག་པོ་ར་བྱས་ཡོད་ན་ཕལ་ཆེར་ད་ལྟ་ཁྱོད་རང་ཚོས་དྲི་བ་བཏང་བ་ནང་བཞིན་གྱི་རེད་བ། ད་ཐུན་རེ་རེ་ནང་ལ་རེད་བ། ཐུན་གཅིག་ནང་ལ་བཤེས་གཉེན་བསྟེན་པའི་ཕན་ཡོན་དེ་དགོངས། ཐུན་གཉིས་པ་དེ་ནང་ལ་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་དགོངས། གསུམ་པ་དེ་ནང་ལ་ཨ་ནི་ག་རེ་རྩ་བ་དད་པ་སྦྱང་བ་དེ་དགོངས། བཞི་པ་དེ་ནང་ལ་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བྱ་བ་དེ་དགོངས་བྱས་ན་དེ་འདྲ་བྱས་པ་ཡིན་ན་ཡང་སོ་སོ་ལ་ཅིག་བློ་ལ་འཇུག་པ་བདེ་བ་དེ་འདྲ་འདུག་ན་དེ་བྱས་ན་མ་འགྲིག་པ་ཅང་ཡོད་ཀྱི་མ་རེད་ཟེར་བ། མ་འགྲིག་པ་ཅང་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། འོ། སྤྱིར་བཏང་མ་གཞི་ལམ་རིམ་དགོངས་ཚུལ་དེ་ལ་དགོངས་སྟངས་དེ་ལས་ད་གང་ལྟར་ཀྱི་སོ་སོ་གི་བློ་ལ་འཇུག་པ་བདེ་ལེགས་ཀྱི་ཐོག་ནས་གང་ལྟར་ཅིག་དགོངས་སྟངས་དེ་ཚོ་མི་འདྲ་མི་འདྲ་ཡོང་འདུག་ཟེར་བ། དཔེར་ན་རེད་བ། ཉི་མ་གཅིག་ལ་ཐུན་བཞི་འདྲ་ཞིག་འདུག་ཟེར་བ་སྒོམ་བྱས་པ་ཡིན་ན། ཐུན་བཞི་དེ་ནང་ལོགས་ལམ་རིམ་ཡོངས་སུ་རྫོགས་པ་རེད་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་མཐར་མི་དགེ་ག་རེ་ཞི་ལྷག་གི་བར་དུ་རེད་བ། འོ་ད་ཡོངས་རྫོགས་བོད་སྐད་དགོངས་ཡ་དེ་འདྲ་གི་ཞག་ཡིག་གཅིག་ཡང་འདུག་ཟེར་བ། དཔེར་ན་ད་དེ་འདྲ་ལ་དགོངས་པ་ཡིན་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་སྐྱེས་བུ་ཆུང་ངུ་གི་ཆོས་སྐོར་དེ་ཐུན་དང་པོ་ལ་དགོངས། སྐྱེས་བུ་འབྲིང་གི་ཆོས་སྐོར་དེ་ཐུན་གཉིས་པ་ལ་དགོངས། ཨ་ནི་ག་རེ་ཐུན་གསུམ་པ་དེ་ལ་ཨ་ནི་ག་རེ་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཚུལ་དེ་གོང་། ད་ཐུན་བཞི་པ་དེ་ལ་ཨ་ནི་ག་རེ། འོ་སྨོན་སེམས་དམ་བཅའ་ཅིག་བཟུང་བ་དང་འགྱོད་སྡོམ་ལེན་པ། དེ་ནས་ག་རེ་ཕར་ཕྱིན་ལྷག་མ་དེ་ཚོ་སྒོམ་བྱས། འོ་ཞི་ལྷག་བར་དུ་སྒོམ་བྱས། ཉི་མ་གཅིག་ལ་ཐུན་བཞི་བྱས་པ་དང་། འོ་ད་དེ་འདྲ་གི་སྒོམ་སྟངས་ཅིག་ཡང་ཡོང་འདུག་ཡང་དེ་མ་ཡིན་པ་ཨ་ནི་ག་རེ་ཡང་རོ་བ་ཅིག་དཔེར་ན་བཤེས་གཉེན་བསྟེན་ཚུལ་གཅིག་པུ་ལ་དང་པོ་སྔོན་ལ་ཅིག་གང་བཤེས་གཉེན་བསྟེན་ཚུལ་དེ་ལ་མྱོང་བ་མ་ཐོན་གྱི་བར་དུ་ལ་བཤེས་གཉེན་བསྟེན་ཚུལ་གཅིག་པུ་ཁོ་རང་ལ་གང་ལྟར་དམིགས་སུ་བཀར་ནས་རོ་བ་བཤེས་གཉེན་བསྟེན་ཚུལ་བློ་སྦྱངས་བྱས། ཨ་ནི་ག་རེ་བཤེས་གཉེན་བསྟེན་ཚུལ་མན་ཆད་དེ་ཨ་ནི་ཐུན་རེ་རེ་ནང་ལ་བཤར་སྒོམ་རེ་རེ་བྱས་རོ་བ། འོ་ད་གཙོ་བོ་དེ་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱངས་ཏེ་རང་སྒོམ་བྱས། ཉི་མ་གཅིག་ལ་ཐུན་བཞི་ཀ་ལ་བཤེས་གཉེན་བསྟེན་ཚུལ་རང་ལ་སྒོམ་བྱས། ད་དེ་ནས་ག་རེ་དལ་འབྱོར་དོན་ཆེན་རྙེད་དཀའ་འདི་ཟེར་ན་ལྷག་མ་དེ་ཚོ་གང་ག་བཤར་སྒོམ་ཐུན་རེ་རེ་ལ་བཤར་སྒོམ་རེ་རེ་བྱས་ནས་རོ་བ། འོ་དེ་འདྲ་བྱས་ནས་ཨ་ནི་ལམ་ཡོངས་རྫོགས་ལ་རོ་བ་ཐུན་རེ་རེ་ནང་ལ་ལམ་ཡོངས་རྫོགས་ལ་བག་ཆགས་རྒྱག་བྱས་པ་ཡོད་རེད་ཟེར་ལ་ན་འོ་སྒོམ་སྟངས་དེ་འདྲས་ཡོང་གི་འདུག་བྱས་ཙང་དེ་ལ་ཕལ་ཆེར་སོ་སོ་གི་བློ་ལ་ག་རེ་འཇུག་པ་བདེ་བ་དང་རོ་བ། ཀྱི་བློ་ལ་ག་རེ་འཚམ་པ་ཡོད་ན་ཕལ་ཆེར་དེ་བྱས་ན་མི་འགྲིག་པ་ཕལ་ཆེར་མེད་མཁན་ཚོ་ལ་ཞིག་རེད་ཤག་ཨོ་ཡ། ད་དེ་ནས་དྲི་བ་ཐ་མ་དེ་རེད། དྲི་བ་ཐ་མ་དེ་ལ། བླ་མ་སངས་རྒྱས་སུ་ལྟ་བ་ཟེར་ན་འོ་དུས་ལ་དེ་ནི་ག་རེ་སངས་རྒྱས་ཡིན་པར་ལྟ་བ་རེད་དང་ཡང་མིན་ན་སངས་རྒྱས་དང་འདྲ་བར་ལྟ་བ། འོ་དེ་གོ་བ་ག་རེ་རེད་ཟེར་ཡིན་འདུག་བ། འོ་ད་བླ་མ་སངས་རྒྱས་སུ་ལྟ་ལ་འདི་བླ་མ་སངས་རྒྱས་ཡིན་པར་ལྟ་བ་རང་གོ་དགོས་རེད་མ་གཏོགས་སངས་རྒྱས་སུ་འདྲ་བར་ལྟ་ཟེར་ན་ཕ་ཡི་ལྟ་ན་འདྲ་བར་ལྟ་དེ་རེད་ཡོད་མ་རེད། བླ་མ་སངས་རྒྱས་སུ་ལྟ། བླ་མ་སངས་རྒྱས་རང་ཡིན་པར་ལྟ་དགོས་ཡོད་རེད་བ། གང་ལྟར་གྱི་རྣམ་པ་དེ་ཨ་ནི་ག་བླ་མ་ཐ་མལ་པའི་རྣམ་པ་བསྟན་དེ་རེད་མ་གཏོགས་དོན་ལ་སངས་རྒྱས་རང་ཡིན་པ་རེད་བ། སངས་རྒྱས་དང་བླ་མ་ཟེར་དེ་རྒྱུད་གཅིག་ཡིན་པ། བླ་མ་ལས་ལོགས་སུ་སངས་རྒྱས་མེད་པ། སངས་རྒྱས་ལས་ལོགས་སུ་བླ་མ་མེད་པ། འོ་ད་བླ་མ་ཨ་ནི་ག་རེ་སངས་རྒྱས་རང་གི་སེམས་གསུམ་པོ་དེ་ངོ་བོ་དབྱེར་མེད་པ། འོ་ད་དུས་སུ་བྱེད་དགོས་པ་རེད་ད་རེད་བ། སྔགས་ཀྱི་འགྲོ་སྟངས་ནས་བཤད་པ་ཡིན་ན། འོ་ད་དེ་འདྲ་རེད། དེ་ཡིན་དུས་ག་རེ་བླ་མ་སངས་རྒྱས་སུ་ལྟ་ལ་བླ་མ་སངས་རྒྱས་རང་ཡིན་པ་ལྟ་དགོས་རེད་བ། གང་ལྟར་དོན་ལ་སངས་རྒྱས་ཡིན་པ་དེ་ལ་ཨ་ནི་ག་ཅིག་ཐ་མལ་པའི་གཟུགས་སུ་ཚུར་ཤར་བསྡད་མཁན་རྣམ་པ་བསྟན་བསྡད་མཁན་རང་འདོད་ཡག་གི་ཆེད་དུ་ལ་ཨ་ནི་ག་རེ་ཐ་མལ་པའི་རང་གི་སྐལ་བ་དང་འཚམས་པ་ཨ་ནི་ག་ཐ་མལ་པའི་གཟུགས་སུ་བསྟན་བསྡད་ཡག་མ་གཏོགས་ཀྱི་དོན་ལ་སངས་རྒྱས་རང་ཡིན་པ། འོ་ད་གོ་བ་དེ་སུ་རེད། འོ་ཡ། འོ་ཡ་ད་དུ་སུ། འོ་ཡ་ད་དེ་ཡན་ཆད་ག་ད་ཕལ་ཆེར་ཁ་སང་དྲི་བ་དང་ཚང་མ་དུ་སུ་ལན་ཕུལ་གྱི་ཡོད། ད་དེ་ནས་ག་རེ་བཤར་སྒོམ་ཟེར་རོ། ད་གི་ག་རེ་ངས་གི་དཔེར་ན་བཤེས་གཉེན་བསྟེན་ཚུལ་གྱི་སྐབས་སུ་ལ་ད་གང་གཙོ་བོ་ཨ་ནི་ག་རེ་ཅིག་སོ་སོ་གི་ཨ་ནི་ག་བཤེས་གཉེན་བསྟེན་ཚུལ་གཙོ་བོ་སྒོམ་པའི་སྐབས་ཡིན་ན་ཨ་ནི་དལ་འབྱོར་དོན་ཆེན་རྙེད་དཀའ་འོ་དེ་མན་ཆད་ལ་བཤར་སྒོམ་ཟེར། བཤར་སྒོམ་ལ་དེ་ཙམ་པ་ལ། དོན་དག་དུ་མ་ཅིག་སོ་སོ་གི་རོ་གང་དག་མ། ད་དཔེ་ཆ་ན་དེ་ལ་བློ་ལ་ཡོད་ན་དེ་མ་ཅོག་གེ་ཅོག་གེ་ལ་དོན་དག་བསམ་བློ་གཏོང་བྱེད་རོ། དེ་ལ་བཤར་སྒོམ་ལབ་ཡོད་རེད། དཔེར་ན་ཡོན་ཏན་གཞིར་གྱུར་མ་ན་ཡིན་ན། འོ་ད་ཡོན་ཏན་གཞིར་གྱུར་མ་དེ་ཡི་ཐོག་ནས་ཨ་ནི་ག་རེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་མཐར་མི་དགེ་མི་སློབ་པའི་ཟུང་འཇུག་ཡོད་པ་དེ་ལ་ཨ་ནི་ཡོངས་རྫོགས་ཀྱིས་ཨ་ནི་དེ་ནང་གསུངས་ཡོང་གི་རེད་བ། འོ་དེ་མ་ཅོག་གེ་ཅོག་གེ་བྱས་ནས་ཨ་ནི་དུས་སུ་མ། ད་དེ་རྒྱུ་ལ་འདི་ཡིན་འདི་རྒྱུ་ལ་འདི་ཡིན་སུ་སུ་མ་བསམ་བློ་གཏོང་གང་ཡིན་མ་དེ་ལ་བཤར་སྒོམ་ཟེར་ལབ་ཡོད་རེད། ད་ཡང་བྱེད་སྒོམ་ཟེར་ཡང་དེ་འདྲ་ཟེར་ཡང་ཡོད་རེད། བྱེད་སྒོམ་ལབ་དུས་ཙམ་པ་དཔེ་ཆ་ཀློག་གི་ཀློག་གི་ལ་ནི་སྒོམ་རོ། དཔེ་ཆ་ཀློག་གི་ཀློག་གི་སྒོམ་དེ་ལ་བྱེད་སྒོམ་ཟེར་ལབ་ན་འོ་ད་དེ། འོ་ད་དེ་བཤར་སྒོམ་དང་བྱེད་སྒོམ་ཟེར་འོ་ད་དེ་འདྲ་གི་དེ་གཉིས་ཀྱི་ཁྱད་པར་ད་དེ་འདྲ་ཅིག་རེད། འོ་ད་དེ་ཡན་ཆད་ལ་དེ་ནི་ག་རེ། ད་ཁ་སང་དྲི་བ་ཚང་མ་དུ་སུ་ལན་ཕུལ་ཚར་ཞེ་ན་ད་དེ་ནི་ཁ་སང་གི་མཚམས་དེ་ནི་མ་དུ་སུ་ཞུ་གི་ཡིན། ཨ་ཡ། ཨ་ཡ་ད་ཁ་སང་ང་ཚོའི་མཚམས་དེ་ལས་ཨ་ནི་ག་རེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ལས་ཨ་ནི་ག་རེ། ཐུན་དང་ཐུན་མཚམས་གཉིས་ནང་ད་ཐུན་དེ་ལ་ཨ་ནི་ག་རེ་སྦྱོར་བ་དང་དངོས་གཞི་མཇུག་ཟེར་ན་འོ་ད་སྦྱོར་བ་དངོས་གཞི་མཇུག་གསུམ་ཀ་དུ་ཚར་ཞེས་ད་གཉིས་པ་ཐུན་མཚམས་ཀྱི་མགོ་སླེབས་ཡོད་རེད་ཟེར་བ། ད་ཡང་། དངོས་གཞི་རེད་བ་དེ་ན། ག་ལ་ད་ལམ་རིམ་གྱི་བློ་སྦྱོང་དངོས་གཞི་འགོ་མ་འཛུགས་པའི་སྔོན་ལ་ཡང་ནི་ག་སྦྱོར་ཆོས། འོ་ད་སྦྱོར་ཆོས་གཙོ་བོ་ཉམས་སུ་ལེན་པའི་སྐབས་འདྲ་དེ་ནི་ཡིན་པ་ཡིན་ན་ཡང་དེ་སྐབས་སུ་ལ་སྦྱོར་ཆོས་དང་འབྲེལ་བའི་སྒོ་ནས་སྔོན་འགྲོ་འབུམ་ལྔ་ཟེར་ནི་རེད་བ། འོ་ད་ནི་ག་རེ་སྦྱོར་ཆོས་ཀྱི་སྒོ་ནས་སྔོན་འགྲོ་འབུམ་ལྔ་ཟེར་ཡ་དེ་འདྲ་ཡི་ས་གི་དེ་ཆགས་ཀྱི་ཡོད་རེད་ཟེར་བ། ད་སྔོན་འགྲོ་འབུམ་ལྔ་ལ་དེ་ལས་ཐོག་མ་ཨ་ནི་ག་རེ། འོ་ཡ་སྐྱབས་ཡུལ་གསུམ་པོ་དེ་ཚད་མས་གྲུབ་པའི་སྒོ་ནས་ཨ་ནི་སྐྱབས་འགྲོ་འབུམ་གཅིག་འོ་དུས་སུ་གང་སྐྱབས་འགྲོ་འབུམ་ཐེར་གཅིག་འོ་ད་དེ་ནས་བསགས། འོ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་རེ་འོ་ད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ་ལ་སོགས་པ་འོ་ད་དེ་འདྲ་གི་དགོས་པ་ཡོད་རེད། དེ་ཡིན་དུས་ད་དེ་འདྲ་གི་ཆ་ནས་ཨ་ནི་ག་རེ་སྐྱབས་འགྲོ་འབུམ་གཅིག་ད་དེ་ནི་ག་ལམ་གྱི་རིམ་པ་གི་རྟོགས་པ་རྒྱུད་ལ་སྐྱེ་བ་ལ་འགལ་རྐྱེན་སྡིག་སྒྲིབ་སྦྱོང་དགོས་པ་ཡིན་དུས་ཙམ་པ་ལ་ཨ་ནི་ཕྱག་དང་ཡིག་བརྒྱ། འོ་ད་ག་ནས་ཡིག་བརྒྱ་འབུམ་རེ་རེ། ཕྱག་འབུམ་གཅིག་དང་ཡིག་བརྒྱ་འབུམ་རེ། འོ་ད་ལམ་ངན་བཤད་པ་དང་འདྲ་དང་། ད་དེ་ནས་ག་མཐུན་རྐྱེན་ཚོགས་བསགས་པ་ལ་ཨ་ནི་ག་མཎྜལ་འབུམ། འོ་མཎྜལ་འབུམ་གཅིག་བྱས། འོ་ད་དེ་ནས་ག་རེ་ལམ་རྒྱུད་ལ་སྐྱེ་བ་ལ་བླ་མའི་བྱིན་རླབས་འཇུག་དགོས་པ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་བླ་མའི་ཐུགས་རྒྱུད་བསྐུལ་ཡག་གི་གསོལ་འདེབས་དེ་ལ་དམིགས་བརྩེ་མ་འབུམ་ཕྲག་གཅིག་འོ་ད་དུ་སེ། འོ་ད་དུ་སེ་འགྲོ་ངེས་ཤེས་པ་འོ་ད་དེ་འདྲ་གི་ཨ་ནི་ག་རེ་སྦྱོར་ཆོས་དང་འབྲེལ་བའི་སྒོ་ནས་དེ་འདྲའི་ག་ན་སྔོན་འགྲོ་འབུམ་ལྔ་ཟེར་ལ་ན་འོ་ད་དེ་འདྲ་གི་བསགས་གི་ཕྱག་བཞེས་ཡོད་རེད། འོ་ད་དེ་སོང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། འོ་ཡ། འོ་ཡ། ད་ལམ་གང་དང་གང་འདྲ་ཅིག་རེད་བ། ཉམས་ལེན་གང་དང་གང་འདྲ་ཅིག་བྱས་པ་ཡིན་ན་དེ་ཐམས་ཅད་ལ་བླ་མའི་རྣལ་འབྱོར་དེ་ལམ་གྱི་སྲོག་ཏུ་བྱས་པ་ཡིན་ན་འོ་ད་དེ་ག་རེ་འོ་ད་དེ་ལ་ཟབ་ཁྱད་བླ་ན་མེད་པ་ཡོད་གསུང་གི་ཡོད་རེད་ཟེར། ད་དེ་ཡིན་དུས་ད་ཀྱི་ལམ་གང་དང་གང་འདྲ་ཅིག་ཨ་ནི་བསྒོམས་པ་ཡིན་ན་ཨ་ནི་ག་རང་གི་དྲིན་ཅན་རྩ་བའི་བླ་མ་དེ་ཉིད་ཨ་ནི་ག་རེ་སྐྱབས་གནས་ཀུན་འདུས་པའི་བདག་ཉིད་དུ་མོས་ནས་རེད་བ། སྐྱབས་གནས་ཀུན་འདུས་ཡིན་པ། སྐྱབས་གནས་ཀུན་འདུས་པའི་བདག་ཉིད་དུ་མོས་ཏེ། ཨ་ནི་ག་རེ་སྤྱི་བོར་སྒོམ་བཞིན་པའི་སྤྱི་བོ་ལ་ཡང་སྒོམ་བཞིན་པའི་ངང་ནས་ཨ་ནི་བླ་མའི་གདམས་པ་ཟབ་མོ་རྣམས་ཚུལ་བཞིན་དུ་ཉམས་སུ་བླངས་ནས། ཨ་ནི་དེ་དག་དེ་ཡི་རྟོགས་པ་རང་རྒྱུད་ལ་སྐྱེ་བ་གསོལ་འདེབས་ཡང་ཡང་བྱས་པ་སྟེ། འོ་གསོལ་འདེབས་ཡང་ནས་ཡང་དུ་བྱས་པ་སྟེ་ཨ་ནི་ག་རེ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་ཚུལ། འོ་ད་བྱེད་ཚུལ་འོ་ད་དེ་རེད། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་སྟངས་དེ་འོ་ད་དེ་འདྲའི་ཐོག་ནས་བྱེད་དགོས་ཡོད་རེད། འོ་ད་དེ་ཟབ་གནད་བླ་ན་མེད་པ་ཡིན་ཟེར། འོ་ད་དེ་འདྲ་གི་ད་ང་དང་མན་ངག་རེད་བ། ཟབ་གནད་བླ་ན་མེད་པའི་མན་ངག་ཡིན་ཟེར། འོ་ད་དུ་གསུངས་ཡོང་འདུག་བ། ད་འདི་བདེ་ལམ་ནང་ལོགས་ཡང་ཁོ་ཅིག་ག་ལ་བར་ད་བློ་རེ་རེ་སྦྱངས་བྱས། བློ་རེ་རེ་སྦྱངས་ཚར་བའི་རྗེས་སུ་ལ་ཨ་ནི་ག་རེ་རང་གི་སྤྱི་བོ་ལ་ཨ་ནི་ག་རེ་དྲིན་ཅན་རྩ་བའི་བླ་མ་དེ་ཉིད་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་ནས་ཨ་ནི་ག་རེ་དེ་ལ་གསོལ་བ་བཏབ། བདུད་རྩི་འབེབས་སྦྱང་བྱས་ནས་རེད་བ། འོ་ད་བྱེད་བསྡད་ཀྱི་འདུག་འོ་ད་དེ་ག་རེ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་ཟེར་ན་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་སྟངས་དེ་འོ་ད་དེ་འདྲ་ཡིན་ས་རེད། འོ་ད་དེ་འདྲ་བྱེད་ཐུབ་ན་ཨ་ནི་ག་རེ་ཟབ་གནད་བླ་ན་མེད་པ་དེ་འདྲ་ཡོད་ཟེར་ན་འོ་ད་དེ་མན་ངག་ཡིན་གསུངས་འདུག་ཨ་ཡ། ཨ་ཡ། ད་དེ་ནས་ཁ་སང་གི་མཚམས་དེ་ནས་ཐུགས་སུ་མ་ཤོར་གི་ཡིན་ཟེར་བ། ད་བསྙེན་པ་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ནི་ཟེར། ད་བདེ་ལམ་ནང་ལ་ཁ་སང་མཚམས་དེ་ལས་བདེ་བ། འོ་བཤེས་གཉེན་བསྟེན་ལམ་རྩ་བ་བཤེས་གཉེན་བསྟེན་ཚུལ་སྒོམ་པའི་སྐབས་སུ་ལས་ཨ་ནི་ཐུན་དང་ཐུན་མཚམས་ཟེར་གཉིས་ནང་ད་ཐུན་གྱི་སྐབས་སུ་ལས། འོ་ད་ག་འདྲ་བྱེད་ཀྱི་ཡོད་མེད་དེ་ད་སྦྱོར་བ་དངོས་གཞི་མཇུག་གསུམ་གྱི་ཐོག་ནས་ཐུགས་སུ་ཞུས་ཚར་རེད། ད་དེ་ནས་བསྙེན་པ་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ཟེར། འོ་ཡ། ད། བསྙེན་པ་ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ནི། ཐུན་མཚམས་སུ་ཡང་དགེ་བའི་བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་དང་། དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་དང་། ཟས་ཀྱི་ཚོད་རིག་པ་དང་། མི་ཉལ་བའི་རྣལ་འབྱོར་ལ་བརྩོན་ཞིང་། ཉལ་བའི་ཚེ་ཇི་ལྟར་བྱ་བ་དང་། ཁྲུས་དང་ཁ་ཟས་ཀྱི་རྣལ་འབྱོར་ལ་བརྩོན་པར་བྱེད་པའོ་ཟེར་ལ་ན། འོ་ཡ། ད་འདི་ནི་བདེ་ལམ་ནང་ལོགས། འོ་ཡ། ཐུན་མཚམས་ཀྱི་གནས་སྐབས་སུ་ག་འདྲ་བྱེད་དགོས་ཡོད་མེད་དེ་འོ་ད་དེ་གསུངས་ཡོད་རེད། ད་ཐུན་མཚམས་ཀྱི་གནས་སྐབས་སུ་ཨ་ནི་ག་རེ་དགེ་བའི་བཤེས་གཉེན་རོ། དགེ་བའི་བཤེས་གཉེན་རོ། དགེ་བའི་བཤེས་གཉེན། འོ་ཡ། བསྟེན་ཚུལ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་ཟེར་ལ་ན། འོ་ཡ། ད་ཐུན་མཚམས་ཀྱི་གནས་སྐབས་སུ་རོ། ད་ཐུན་བསྡད་ཨ་ཐུན་ནི་མར་གྲོལ་བྱས་ཨ་ནི་ག་རེ་ཐུན་མཚམས་ཀྱི་གནས་སྐབས་སུ་ཨ་ནི་ག་རེ་ད་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱང་བའི་སྐབས་འདྲ་ཡིན་ན། ཨ་ནི་ག་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་ག་རེ་འོ་ད། བཤེས་གཉེན་བསྟེན་ཚུལ་བརྗོད་བྱ་བྱེད་ཉན་གྱི་རེད་བ། གང་ལ་བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ། འོ་ད་སངས་རྒྱས་ཀྱི་གསུང་བྱས་པ་ན། སངས་རྒྱས་ཀྱི་གསུང་བཀའ་དང་པོ་འདུལ་བ་ལུང་ནས་ནི་གནས་ཀྱི་བླ་མ་བསྟེན་ཚུལ་དེ་འདྲ་དང་། དེ་ནས་བཀའ་བར་པ་རེད་བ། ད་གང་ལྟར་ཤེར་ཕྱིན་གྱི་མདོ་ནང་ལ་ཨ་ནི་རྟག་ཏུ་ངུ་གི་ཨ་ནི་ཆོས་འཕགས་བསྟེན་ཚུལ་དེ་འདྲ་དང་། དེ་ནས་བཀའ་ཐ་མ་མདོ་སྡེ་ཕལ་པོ་ཆེ་ནས་ཨ་ནི་གཞོན་ནུ་ནོར་བཟང་གི་བཤེས་གཉེན་བསྟེན་ཚུལ་གྱི་འོ་ད་ཆོས་སྐོར་དེ་འདྲ་དང་དེ་འདྲ་དང་། དེ་ནས་ག་ནཱ་རོ་པ་གི་ཨ་ནི་བླ་མ་ཏེ་ལོ་པ་ཨ་ནི་ག་རེ་འོ་དེ་བསྟེན་ན་གང་འདྲ་སེ་བསྟེན་ཡོད་མེད་གསུངས་ད་དེ་ན། བླ་མ་མར་པ་གི་ཨ་ནི་ནཱ་རོ་པ་འོ་ད་ག་འདྲ་སེ་བསྟེན་ཡོད་མེད། མི་ལ་རས་པ་གི་ཨ་ནི་ག་རེ་མར་པ་ལོ་ཙཱ་བ་ཨ་ནི་ག་རེ་ག་འདྲ་སེ་བསྟེན་ཡོད་མེད། འོ་ཡང་འབྲོམ་སྟོན་པ་གི་ཁོང་གི་བླ་མ་སེ་བཙུན་དང་ཇོ་བོ་རྗེ་འོ་ད་བསྟེན་ཚུལ་ག་འདྲ་སེ་བསྟེན་ཡོད་མེད། འོ་ད་དེ་འདྲ་གི་ཨ་ནི་ག་རེ་འོ་ཡ་སངས་རྒྱས་ཀྱི་གསུང་དང་ཨ་ནི་དེའི་དགོངས་འགྲེལ་གྱི་གཞུང་འོ་ད་དེ་སོང་ཀློག་བྱས། འོ་ད་དེ་སོང་ཀློག་པ་དེ་གལ་ཆེན་པོ་ཆགས་ཡོད་རེད། ཐུན་མཚམས་ཀྱི་གནས་སྐབས་སུ་རེད་བ། བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་ཟེར་ལབ་ནས་རེད་བ། འོ་ད་ཐུན་མཚམས་ཀྱི་གནས་སྐབས་སུ་ཡང་དཔེ་ཆ་གང་བྱུང་མང་བྱུང་དེ་འདྲ་མི་ཀློག་པ་བྱས། འོ་ད་ཐུན་མཚམས་ཀྱི་གནས་སྐབས་སུ་ཡང་ད་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་མ་བརྗོད་བྱ་བྱས་བསྡད་མཁན་གཞུང་དེ་འདྲ་རྐྱང་རྐྱང་སུ་ཀློག་བྱས། འོ་ད་དེ་འདྲ་དགོས་ཀྱི་ཡོད་རེད། ད་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་བསྟན་ཡག་གི་ཨ་ནི་ག་རེ་གཞུང་ཡ་སངས་རྒྱས་ཀྱི་གསུང་བྱས་པ་ན་ཨ་ནི་ག་རེ་བཀའ་དང་པོ་རེད་བ། འདུལ་བ་ལུང་ནས་གསུངས་ཡག་གི་གནས་ཀྱི་བླ་མ་བསྟེན་ཚུལ་དེ་འདྲ་ཡོད་རེད། ད་བཀའ་བར་པ་ཤེར་ཕྱིན་གྱི་མདོ་ནང་ལ་མི་གི་ཐ་མ་རྟག་ཏུ་ངུའི་ལེའུ་འོ་རྟག་ཏུ་ངུ་གི་ཆོས་འཕགས་བསྟེན་ཚུལ་གྱི་འོ་དེ་སོང་དང་། དེ་ནས་བཀའ་ཐ་མ་མདོ་སྡེ་ཕལ་པོ་ཆེ་ནང་ལ་ཨ་ནི་ག་རེ་གཞོན་ནུ་ནོར་བཟང་གི་ཨ་ནི་ག་རེ་བཤེས་གཉེན་བསྟེན་ཚུལ་འོ་ད་དེ་སོང་གི་ཨ་ནི་ག་རེ་གཞུང་དེ་ཚོ་ཀློག་འོ་ད་ཡིན་ཨ་ནི་ནཱ་རོ་པ་གི་ཨ་ནི་ག་བླ་མ་ཏེ་ལོ་པ་བསྟེན་ཚུལ་དང་མར་པ་གི་འོ་ཡ་ནཱ་རོ་པ་བསྟེན་ཚུལ། མི་ལ་རས་པ་གི་ཨ་ནི་མར་པ་ལོ་ཙཱ་བ་བསྟེན་ཚུལ། འོ་ད་དེ་སོང་གི་ཨ་ནི་ག་རེ་འོ་བསྟེན་ཚུལ་གི་ཨ་ནི་གཞུང་དེ་ཚོ་ཀློག་དེ་བྱེད་དགོས་ཡོད་རེད། འོ་ཡ། འོ་ཡ། ད་དགེ་བའི་བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལྟ་བ་ཟེར་གསུང་རབ་དགོངས་འགྲེལ་དེ་སོང་རེད། ད་དེ་ཙམ་མ་ཟད་ཨ་ནི་ག་རེ་དྲན་དང་ དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་ཟེར། འོ་ཡ་ད་དྲན་པ་དང་ཤེས་བཞིན། འོ་ཡ་དྲན་པ་དང་ཤེས་བཞིན་འོ་དེ་བསྟེན་ནས་རེད་བ། དྲན་ཤེས་དང་ཨ་ནི་ག་རེ་འོ་ད། དྲན་ཤེས་ཚུལ་བཞིན་དུ་བསྟེན་ནས་དབང་པོའི་སྒོ་སྡོམ་པ་ཟེར། ད་ང་དང་དྲན་པ་དང་ཤེས་བཞིན་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་ཟེར། དབང་པོའི་སྒོ་སྡོམ་ལབ་དུས་ཙམ་པ་ལ་ཨ་ནི་ག་རེ། དགོས་མེད་དུ་རེད་བ། དགོས་པ་ཞིག་ནི་མེད་དེ་མཁན་གྱི་ཨ་ནི་ག་དགོས་མེད་དུ་ཨ་ནི་ག་རེ་ཡིད་དུ་འོང་བ་དང་མི་འོང་བ་སོགས་ལ་ཨ་ནི་ག་རེ་འོ་ད་ལྟ་བ་དང་། འོ་ཡ་ཨ་ནི་ག་རེ། ཉན་པ་ལ་སོགས་པ་དེ་ནི་རྩ་ནས་མི་བྱེད་པ་རེད་བ། འོ་ཡིད་དུ་འོང་བ་དང་མི་འོང་བ་དེ་ཐམས་ཅད་ལ་དགོས་མེད་དུ་ལྟ་བ་དང་ཉན་པ་ལ་སོགས་པ་དེ་འདྲ་མི་བྱེད་པ། འོ་ད་དང་པོ་ཁོ་རང་ནས་ཨ་ནི་ཡིད་དུ་འོང་བ་དང་མི་འོང་བ་དེ་ནི་རྩ་ནས་མཐོང་མ་བཅུག་པ། འོ་ད་གལ་སྲིད་དེ་འདྲ་མཐོང་བ་ཡིན་པ་ཡིན་ན་ཡང་ཨ་ནི་ག་ཡིད་དུ་འོང་བ་དང་མི་འོང་བ་དེ་འདྲ་མཐོང་བ་ཡིན་ན་ཡང་ཨ་ནི་ག་ཡིད་དུ་འོང་བ་ཚོ་ལ་ཆགས་པ་བྱེད་མི་བཅུག་པ་དང་། འོ་ཡ་ཡིད་དུ་འོང་བ་མཐོང་བ་འདི་ལམ་སང་དེ་ཡི་རྗེས་སུ་ཆགས་པ་ཞིག་གང་ལྟར་མཐོང་བ་དེ་གི་རྐྱེན་བྱས་ནས་ཆགས་པ་སྐྱེ་འོང་དུས་ཙམ་པ་ལམ་སང་དྲན་པ་དང་དྲན་ཤེས་བསྟེན་ནས་རེད་བ། ཆགས་པ་སྐྱེ་མི་བཅུག་པ་དང་། ཡིད་དུ་མི་འོང་བ་དེ་འདྲ་མཐོང་འོང་དུས་ཙམ་པ་ལ་ཨ་ནི་ག་རེ་སྡང་བ་ཞེ་སྡང་སྐྱེ་མི་བཅུག་པ་ལམ་སང་ཨ་ནི་དྲན་པ་དང་ཤེས་བཞིན་གྱི་ཐོག་ནས་རེད་བ། འོ་དྲན་ཤེས་བསྟེན་ནས་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་ཆགས་སྡང་གི་བློ་སྐྱེ་མི་བཅུག་པ། འོ་ད་དེ་བྱས་དེ་ལ་ཨ་ནི་དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་ཟེར་ལབ་ན་འོ་ད་དེ་ཚོ་ལབ་ཀྱི་ཡོད་རེད། ད་ཐུན་མཚམས་ཀྱི་གནས་སྐབས་སུ་ཨ་ནི་ག་དྲན་ཤེས་བསྟེན་བྱས་དབང་པོའི་སྒོ་ཚོ་སྡོམ་དགོས་ཡོད་རེད། འོ་བྱས་ཙང་ད་དེ་ཡིན་དུས་ད་ཐུན་མཚམས་ཀྱི་གནས་སྐབས་སུ་དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་ཟེར། ད་དྲན་ཤེས་དེ་དཔེ་དེ་ག་ནས་གལ་ཆེན་པོ་ཞེ་པོ་ཞིག་གསུང་གི་ཡོད་རེད། ད་ཐུན་མཚམས་ཀྱི་གནས་སྐབས་སུ་ཨ་ནི་སེམས་རྒྱ་ཡན་དེ་ནས་ཕར་བཏང་བྱས་ཨ་ནི་ག་སེམས་ནང་ག་རེ་དྲན་ན་དྲན་བྱས། འོ་ད་ཤེས་བཞིན་གྱི་བྱ་ར་འཛིན་དུ་མ་བྱས་ཨ་ནི་གང་དྲན་དྲན་བྱས་ན་ག་རེ་དྲན་ན་ད་དེ་ག་རང་སེམས་ཁོ་རང་རྒྱ་ཡན་དུ་བཏང་ཡིན་ན་ཨ་ནི་ག་རེ་དེ་དངོས་གཞི་གང་དག་ཐུན་གྱི་བསྡད་པའི་གནས་སྐབས་སུ་དེ་ལས་དཔེ་ཡར་སྐྱེད་ཐོན་པ་ཞེ་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཐུན་མཚམས་ཀྱི་གནས་སྐབས་སུ་དཔེ་གལ་ཆེན་པོ་གསུང་གི་ཡོད་རེད། དྲན་ཤེས་བསྟེན་ཡ་ན་རེད་བ། འོ་ད་དེ་ཐུན་དངོས་གཞི་ད་བཤེས་གཉེན་བསྟེན་ཚུལ་ནས་དགོངས་ཡིན་ན་ཐུན་ར་ཐུན་མཚམས་ཀྱི་གནས་སྐབས་སུ་བཤེས་གཉེན་བསྟེན་ཚུལ་དེ་ཡང་ཡང་དྲན་ཡ་དེ་འདྲ་དང་། འོ་ད་ཤེས་བཞིན་གྱི་ཐོག་ནས་ནི་བྱ་ར་བྱས་ནས་ནི་ང་སོ་སོ་གི་སེམས་ནང་ག་རེ་དྲན་གྱི་འདུག་འོ་ད་དེ་འདྲ་གི་ཐོག་ནས་ནི་འོ་ད་ཤེས་བཞིན་གྱི་བྱ་ར་བྱེད་དགོས། འོ་ད་དེ་འདྲའི་དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་ཟེར་ལབ་ན་འོ་ད་དྲན་ཤེས་དེ་དཔེ་གལ་ཆེན་པོ་གསུང་གི་ཡོད་རེད། ད་དེ་ནས་ཟས་ཀྱི་ཚོད་རིག་པ་ཟེར་ལབ་ན་འོ་ད་ཟས་ཀྱི་ཚོད་རིག་ལབ་དུས་ཙམ་པ་ལ་ད་ཁ་ལག་དེ་ཚོ་ཡང་དཔེ་ཚོད་ནས་རན་པོ་ཟ་དགོས་རེད་བ། ད་ནམ་རྒྱུན་དེ་སྒོམ་སྒྲུབ་ཉམས་ལེན་བྱེད་མཁན་ཡིན་ན་ཁ་ལག་དེ་དཔེ་ཧ་ཅང་དཔེ་ཚོད་མ་ཟིན་པ་དེ་མང་པོ་དེ་འདྲ་ཟ་དེ་འདྲ་བྱུང་སོང་ན་ཨ་ནི་ག་རེ་འོ་དེ་ནས་ག་རེ་དཔེ་བསྒོམས་པ་ཡིན་ན་ཨ་ནི་ག་རེ་ལུས་ལ་དཔེ་ལྗིད་ཁོག་ཚ་པོ་དེ་འདྲ་དང་ཨ་ནི་ག་རེ་རྨི་ལམ་དེ་ཚོ་མི་སད་པ་ད་སེམས་ནང་ལ་དཔེ་ཉོབ་ཏིང་ཏིང་བྱས་ན་འོ་ད་དེ་འདྲ་གི་དཀའ་ངལ་ཡོང་གི་ཡོད་རེད་ཟེར། དེ་ཡིན་དུས་ག་རེ་ཟས་ཀྱི་ཚོད་དེ་རན་པ་ཅིག་དགོས་ཀྱི་རེད། ད་ཟས་ཀྱི་ཚོད་རིག་པ་ལབ་དུས་ཙམ་པ་ལ་འདི་འདྲ་གསུངས་འདུག་སོ་སོ་གྲོད་ཁོག་ལ་རེད་བ། གྲོད་ཁོག་དེ་ལ་ཆ་གསུམ་བྱས་བྱས། ཆ་གསུམ་བྱས་ནས་ཨ་ནི་ག་རེ། འོ་ཆ་གཅིག་དེ་ཨ་ནི་ཁ་ལག་ཟས་ཀྱིས་སྐོམ་ཟས་ཀྱིས་ཡར་བཀང་བྱས། ཆ་གཅིག་དེ་ཨ་ནི་ག་རེ་བཏུང་བ། བཏུང་བ་རིགས་དེ་སྐོམ་བྱས། ཨ་ནི་ཆ་གཅིག་དེ་སྟོང་པ་བཞག་དགོས་རེད་ཟེར་ན། ད་ཟས་ཀྱི་ཚོད་རིག་པ་ལ་ཟས་མང་ཉུང་ཚོད་ན་དེ་རེད་བ། སོ་སོ་གྲོད་ཁོག་ཡོད་རེད་བ། གྲོད་ཁོག་དེ་ལ་དུམ་བུ་གསུམ་བགོས་བྱས། ཆ་གསུམ་བགོས་ནས་ཆ་གཅིག་ཟ་ཡག་གི་རིགས་དེ་བཀང་། ཆ་གཅིག་བཏུང་ཡག་གི་རིགས་དེ་བཀང་། ཆ་གཅིག་གི་ཚོད་དེ་སྟོང་པ་བཞག་དགོས་རེད་ཟེར་ལབ་ན། འོ་ད་ཟས་ཀྱི་ཚོད་རིག་སྟངས་དེ་རེད་བ། ཁ་ལག་མང་ཉུང་ཚོད་ན་དེ་ད་དེ་འདྲ་ཞིག་དགོས་ཡོད་ས་རེད་ཟེར་བ། ང་ཚོའི་ནམ་རྒྱུན་ཡང་ཁ་ལག་ཞིམ་པོ་བཟོས་ན་མང་པོ་བྱས། དེ་ནས་ཞིམ་པོ་ཞེ་དྲག་མ་ཡིན་ན་ཉུང་ཉུང་ཟ་གི་མ་རེད། དེ་འགྲིག་ཡོད་ས་མ་རེད་ཟེར། ཡ་ཡ། ཡ། ད་གཞན་ཨ་ནི་ག་རེ་ཟས། རོ་ཟས་དེ་ཨ་ནི་ཟས་ཀྱི་ཚོད་རིག་པ། ད་ཟས་དེ་ཟས་རན་པ་རོ། ཟས་རན་པ་ལབ་དུས་ཙམ་པ་ལ་ད་རོ་ཉོན་མོངས་ཅན་མ་ཡིན་པའི་ཟས་རན་པ་ཟེར་ལབ་དུས། ད་ཉོན་མོངས་ཅན་མ་ཡིན་པའི་ཟས་རན་པ་ལབ་དུས་ཙམ་པ་ལ་ད་ཟས་དེ་གི་རྒྱུ་རོ་ལོག་འཚོ་སོགས་ཀྱིས་ཨ་ནི་ག་རེ་འོ་ད་མ་བསླད་པ། རྒྱུ་ལོག་འཚོ་སོགས་ཀྱིས་གྲུབ་པ་དེ་འདྲ་མ་ཡིན་པ། ཀུན་སློང་དེ་ལ་ཨ་ནི་ག་རེ་འོ་ད་ཟས་ལ་ཆགས་པའི་ཨ་ནི་ཆགས་ཞེན་གྱི་དེ་འདྲ་གི་ཀུན་ནས་སློང་བ་མ་ཡིན་པ། འོ་ཀུན་སློང་ཆགས་ཞེན་ལ་སོགས་པ་དེ་འདྲ་གི་ཉོན་མོངས་དང་མ་འདྲེས་པ། འོ་ད་དེ་འདྲ་གི་ཟས་ཟ། འོ་ད་དེ་འདྲ་གི་ཟས་ཟ་བ་དེ་ལ་ཟས་རན་པ་ཟ་ཟེར་ལབ་ན། འོ་ད་དེ་ཟེར་ད་འཕགས་པ་ཐོགས་མེད་ཀྱི་ཨ་ནི་ག་བྱང་ས་ནང་ལོགས། འོ་ཡ། འོ་ཡ། ཆོས་མིན་གྱི་བསོད་སྙོམས་བླངས་ཏེ་ཆགས་ཞེན་གྱིས་ལོངས་སྤྱོད་པ་ལ་ཟས་མི་རན་པ་གསུངས་ཡོད་རེད་ཟེར་ལབ་ན། འོ་ཡ། ཤ་དེ་ཡིན་དུས་ད་གང་ལྟར་ཟས་དེའང་ཟས་རན་པ། གང་ལྟར་རྒྱུ་ལོག་འཚོ་སོགས་ཀྱིས་ག་རེ་མ་བསླད་ཞིང་། ཀུན་སློང་དེ་ལ་ནི་ཟས་ལ་ཆགས་པ་ལ་སོགས་པ་ཉོན་མོངས་དང་མ་འདྲེས་པ། འོ་ད་དེ་འདྲ་གི་ཐོག་ནས་ནི་ག་ཟས་ཟ་བ་དེ་ལ་ནི་ཟས་རན་པ་ཟ་བ་ཟེར་ལབ་ན། འོ་ད་ཟས་ཀྱི་ཚོད་རིག་པ་ཟ་བ་དང་ཟས་རན་པ་ཟ་བ་ཟེར་ནས། འོ་ད་ཐུན་མཚམས་ཀྱི་གནས་སྐབས་སུ་ཨ་ནི་ཟས་ཟ་དུས་ཙམ་པ་ལ་དེ་འདྲ་དགོས་ཀྱི་ཡོད་ས་རེད། འོ་ཡ། ད་ཟས་ཀྱི་ཚོད་རིག་པ་དང་། ད་མི་ཉལ་བའི་རྣལ་འབྱོར་ལ་བརྩོན་ཞིང་ཉལ་བའི་ཚེ་ཇི་ལྟར་བྱ་བ་ཟེར་ལབ་རེད་བ། ད་ཐུན་མཚམས་ཀྱི་གནས་སྐབས་སུ་མི་ཉལ་བའི་རྣལ་འབྱོར་ལ་བརྩོན་པ་ཟེར། ད་འོ་ད་ག་ད་ སོ་སོ་ལ་དེ་ག་གཟུགས་པོ་ལ་ཨ་ནི་ག་རེ་ཅིག་དགོས་ཡག་གི་གཉིད་ག་ཚོད་ཟེར། ད་ག་ན་ཆུ་ཚོད་ག་ཚོད་ཟེར། ད་གཞན་དབང་ལ་བྱས་ན་ཆུ་ཚོད་8་ཙམ་ཅིག་ཉལ་དགོས་ལབ་འོང་། ད་གཞན་དབང་ལ་བཤད་པ་ན་ཆུ་ཚོད་8་ཙམ་ཅིག་རེད་བ། ད་ཆུ་ཚོད་8་ཙམ་རིང་ནས་མ་ཉལ་བ་ཡིན་ན་ནི་ག་གཟུགས་པོ་ལ་ནི་ག་རེ་གནོད་འགྲོ་ཡོད་རེད་བ། དེ་ནི་ད་ཆུ་ཚོད་8་ལ་གང་ལ་དེ་ཡང་བརྒལ་ནས་རེད་བ། སོ་སོ་གཟུགས་པོ་ལ་གཉིད་ག་ཚོད་དགོས་ཀྱི་ན་དེ་གི་ཚོད་མ་གཏོགས་ཅིག་ད་དེ་ལས་ལྷག་དེ་ཨ་ནི་གཉིད་མི་ཁུག་པ། ཨ་ནི་ག་རྣལ་འབྱོར་ལ་བརྩོན་པ་ཟེར་ན་རེད་བ། མི་ཉལ་བའི་རྣལ་འབྱོར་ལ་བརྩོན་ཟེར། ད་ཤེས་ཡོན་སྒང་ནས་ཨ་ནི་ག་རེ་གཉིད་ཁུག་པ་དེ་ཆུ་ཚོད་8་མ་ཤེས་ཡོན་སྒང་ཡིན་ས་མ་གཏོགས་ཡང་ཁ་ཤས་ལ་ཡང་གཉིད་ཆུ་ཚོད་8་རང་ཁུག་ཡོད་ས་མ་རེད། ཆུ་ཚོད་6་ཙམ་5་ཙམ་ཉལ་ན་འགྲིག་ཡོད་ས་རེད། ད་ཁ་ཤས་ཡང་ཆུ་ཚོད་8་ལས་ལྷག་པ་ཉལ་དགོས་པ་དེ་འདྲ་ཡོད་ཡོད་ཀྱི་རེད་བ། ད་དེ་ཡང་སོ་སོ་གཟུགས་པོ་གི་ད་ག་ན་དེ་ཁམས་ལ་འདྲ་མི་འདྲ་ཡོད་ས་རེད། དཔེར་ན་ང་འདྲ་ཡིན་ན་ཆུ་ཚོད་6་གཉིད་ཁུག་ས་དེ་གཉིད་ཁུག་ཐུབ་ཀྱི་མི་འདུག་དེ་ནས་མགོ་ན་འོང་ཡར་ལངས་ན་མ་གཏོགས་ཆུ་ཚོད་6་ཉལ་ན་ཆུ་ཚོད་6་ལ་ཉལ་ཐུབ་ཀྱི་མི་འདུག་དེ་ནས་གཉིད་ཁུག་གི་མི་འདུག་གཉིད་རྫོགས་འགྲོ་གི་འདུག་ད་ཤེས་ཡོན་སྒང་བཤད་པ་ན་ཆུ་ཚོད་8་ཙམ་ཉལ་ལབ་གི་འདུག་ཉལ་བརྒྱད་ཉལ་ལབ་ན་ང་ཆུ་ཚོད་8་ཉལ་ཐུབ་ཀྱི་མི་འདུག་ད་ཆུ་ཚོད་6་ཙམ་ཉལ་ན་དེ་ནས་ཡར་མ་ལངས་ན་མགོ་ན་འདུག་ཤེས་པ་མི་འདུག་འོ་དེར་བྱས་ལ་བརྟེན་དུས་མི་ཉལ་བའི་རྣལ་འབྱོར་ལ་བརྩོན་པ་ཟེར་ལ། ད་ཁ་ཤས་ཡང་ཅིག་གཉིད་ལ་ཚོད་ཙམ་ནས་མ་བྱས་ཡ་བྱས། ཨ་ནི་ག་རེ་ཅིག་སོ་སོ་གཉིད་གཟུགས་པོ་ལ་གཉིད་དགོས་ཡག་གི་ཚོད་དེ་ལ་ཕར་བརྒལ་ནས་ཉལ་བསྡད་ཀྱི་ནི། འོ་ད་དེ་འདྲ་བྱེད་ཀྱི་ཡོད་མ་རེད། མི་ཉལ་བའི་རྣལ་འབྱོར་ལ་བརྩོན་དགོས་རེད་ཟེར་གང་ལྟར། འོ་རྣལ་འབྱོར་ལ་བརྩོན་ཞིང་ཨ་ནི་ཉལ་བའི་ཚེ་ཇི་ལྟར་བྱ་བ། ད་མར་ཉལ་བའི་ཚེ་ལ་ནི་ག་འདྲ་བྱེད་དགོས་རེད་ཟེར་བ་ད་དེ། ད་ནི་ག་ཉལ་བའི་ཚེ་ཇི་ལྟར་བྱ་བ། ད་ཉལ་བའི་ཚེ་ཨ་ནི་ད་མར་གཉིད་ཁུག་ག་ལ་མོ་རོ། ཉལ་བའི་ཚེ་ག་འདྲ་བྱེད་དགོས་ཟེར་ན། ད་ནི་ག་ད་དེ་རིང་ཨ་ནི་ག་རེ་དགེ་སྦྱོར་ཡག་པོ་ཞིག་བྱུང་འདུག་མི་འདུག་འོ་འདུག་སེ་མར་དེ་མར་གཉིད་མ་ཁུག་སྔོན་ལ་བརྟག་དཔྱད་བྱས། འོ་ད་དེ་རིང་ཉི་མ་གཅིག་ལ་དགེ་སྦྱོར་ཡག་པོ་བྱུང་ན་ཨ་ནི་དགའ་བ་སྒོམ། འོ་ད་དེ་རིང་ཉི་མ་གཅིག་ང་མི་ཚེ་འཕྲོ་བརླག་འགྲོ་མི་འདུག་འོ་ན་དགེ་སྦྱོར་ཡག་པོ་བྱུང་འདུག་བསམ་ནས་དགའ་བ་སྒོམ། ད་དེ་རིང་ཉི་མ་གཅིག་ལ་ཡང་དགེ་སྦྱོར་ཡག་པོ་རང་བྱུང་མི་འདུག་ན། འོ་ད་སང་ཉིན་དེ་འདྲ་མི་བྱེད་ཨང་སྙམ་པ། འོ་ད་དེ་འདྲ་གི་བློ་ཡི་འཕེན་པ་དྲག་པོ་བཏང་། འོ་ད་དེ་རིང་ང་ཉི་མ་གཅིག་པའི་དགེ་སྦྱོར་ཡག་པོ་བྱུང་མི་འདུག་དཔེ་འཕྲོ་བརླག་འགྲོ་ཡི་འདུག་མི་ཚེ་གཅིག་ཉི་མ་གཅིག་དེ་དེ་ནི་ག་འཕྲོ་བརླག་འགྲོ་ཡི་འདུག་འོ་ད་དེ་འགྲིག་མི་འདུག་བསམ་ནས་ཨ་ནི། འོ་ད་སང་ཉིན་དེ་འདྲ་མི་བྱེད་སྙམ་པའི་ཨ་ནི་འཕེན་པ་དྲག་པོ་ཅིག་གཏོང་བྱས། འོ་ད་དེ་ནི་ག་རེ། འོ་ད་དེ་རིང་ཉི་མ་གཅིག་ལ་ཨ་ནི་ག་རེ་དགེ་སྦྱོར་ཡག་པོ་མ་བྱུང་བ་སྡིག་པ་མང་པོ་དེ་ནི་ཨ་ནི་ག་རེ་བསགས་པ་དེ་འདྲ་བྱུང་ན་ཨ་ནི་ག་རེ་སྡིག་པ་དེ་ཚོ་ལ་བཤགས་སྦྱང་བྱས། བཤགས་པ་བྱས། འོ་བཤགས་སྦྱང་ཚུལ་ལྡན་བྱས། འོ་ད་དེ་ནས་བྱས་ཚར་བའི་རྗེས་ལ་ཨ་ནི་གཞི་ནས་མར་གཉིད་ཁུག་ནི་རེད་བ། འོ་ད་གཉིད་ཁུག་ནི་སྐབས་སུ་ད་ཉལ་བའི་སྤྱོད་ལམ་དེ་ལ་ཨ་ནི་ག་རེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་རེད་བ། མགོན་པོ་མྱ་ངན་འདས་ཟིན་ལྟར། འདོད་པའི་ཕྱོགས་སུ་ཉལ་བར་བྱ་ཟེར་ན། འོ་ད་སྤྱོད་འཇུག་ནང་ལོགས་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཨ་ནི་མྱ་ངན་ལས་འདས་ཡོད་དུས་ཙམ་པ་ལ་ཨ་ནི་ག་རེ་ཐུགས་སུ་མ་ཐུགས་སུ། མྱ་ངན་ལས་འདས་དེ་འདྲ་ཅིག་འདུག་ཨ། མྱ་ངན་ལས་འདས་ཚུལ་བསྟན་པའི་སྐབས་སུ་ལ་ཨ་ནི་ག་རེ་ཐུགས་སུ་མ་གཟིགས་སྣང་ཡིན་དོ། འོ་ད་དེ་ནང་བཞིན་ནས་ཉལ་དགོས་ཀྱི་རེད་ཟེར་ན་རེད་བ། འོ་ད་སངས་རྒྱས་ཀྱི་མཛད་པ་བཟང་པོ་དེ་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ག་རེ། འོ་ད་སངས་རྒྱས་ཀྱི་འོ་ད་མཛད་པ་ཐ་མ། འོ་ད་ག་ལ་གཟིགས་སྟངས་རོ། ཁོང་གི་གཟིགས་སྟངས་ནང་བཞིན་བྱས་ནས་རོ། མགོ་དེ་ཕར་བྱང་ལ་ཕྱོགས། ཁ་དེ་ནུབ་ཏུ་བསྟན། རྒྱབ་དེ་ནི་ཤར་དུ་བསྟན། རྐང་པ་ལྷོར་བསྟན་བྱས། འོ་ད་འདུག་སེ་ཉལ་དགོས་ཡོད་རེད། འོ་ཡ་ད་དེར་བྱས་ད་ད་ཉལ་ཡོད་དུས་ཙམ་པ་ལ་རོ། འོ་ད་འདི་ང་སེང་གེ་ཉལ་སྟབས་ཟེར་ལབ་ཡོད་རེད། ཨ་ནི་ག་སངས་རྒྱས་ཀྱི་མཛད་པ་ཐ་མ། འོ་ད་འདུག་སེ་མྱ་ངན་ལས་འདས་པའི་མཛད་པ་བསྟན་ཟིན་ན་ནང་བཞིན་བྱས་ནས་རོ། མགོ་བྱང་དུ་ཕྱོགས་པ་དང་ཁ་ཨ་ནི་ག་རེ། འོ་ཡ་ནུབ་ཏུ་བསྟན་པ་དང་རྒྱབ་ཤར་དུ་བསྟན་པ། རྐང་པ་ལྷོར་བསྟན་པ། འོ་ད་དེ་འདྲའི་གི་ཐོག་ནས་ཉལ་བ་ཡིན་ན་ཨ་ནི་ག་རེ་དུ་སོང་རྟེན་འབྲེལ་གྱི་གནད་དེ་འདྲ་ཡོད་སོང་བ་རེད་རོ། མགོ་བྱང་དུ་བསྟན་པ་དེ་གི་ཨ་ནི་ག་རེ་བསྟན་པ་དར་བའི་ཨ་ནི་ག་རེ། འོ་ལུང་མ་ནང་ལ་བཤད་ཡག་གི་རྟེན་འབྲེལ་འགྲིག་ཡག་དང་། འོ་ཡ་དེ་ཁ་ནུབ་ཏུ་བསྟན་པ་དེ་ལ་ཨ་ནི་བདེ་བ་ཅན་དུ་བཤད་ཡག་གི་རྟེན་འབྲེལ་འགྲིག་ཡག་དེ་འདྲ་དང་། ཨ་ནི་ག་རེ། འོ་ཡ་རྒྱབ་དེ་ཨ་ནི་ག་རེ་ཤར་དུ་བསྟན་པ་དེ་གི་འདོད་ཡོན་ལ་རྒྱས་སྤྲོས་བྱས་པ་རོ། འདོད་པའི་ཡོན་ཏན་ལ་རོ། འོ་ད་འདོད་ཡོན་དུ་སོང་ལ་ཨ་ནི་རྒྱས་སྤྲོས་བྱས་པ་དེ་འདྲ་དང་། དེ་ནས་ག་རེ་རྐང་པ་ལྷོར་བསྟན་པ་དེ་ལ་ཚེ་རིང་བ། འོ་ད་དེ་འདྲ་གི་རྟེན་འབྲེལ་ཡོད་ཟེར་ན། འོ་ད་དེ་འདྲ་གསུང་གི་ཡོད་རེད། འོ་ད་དེ་བྱས་ནས་ཨ་ནི་ག་ཉལ་བའི་ཚེ་ཇི་ལྟར་བྱ་བ་དང་། ཁྲུས་དང་ཁ་ཟས་ཀྱི་རྣལ་འབྱོར་ལ་བརྩོན་པར་བྱ་བའོ་ཟེར། འོ་ད་དེ་ནས་ག་རེ་ད་ཉལ་བའི་དུས་དང་དེ་འདྲ་ཉལ་བྱས། འོ་ད་དེ་འདྲ་བྱས་ནས་དེ་ནས་ཡར་ལྡང་འོང་དུས་ཙམ་པ་ལ་ཨ་ནི་ཁྲུས་དང་ཨ་ནི་ག་རེ། འོ་ད་ཁ་ཟས་ཀྱི་རྣལ་འབྱོར་ལ་བརྩོན་པར་བྱ་ཟེར་ལ་ན། འོ་ད་ཐུན་མཚམས་ཀྱི་གནས་སྐབས་སུ། འོ་ད་དུ་ཟེར་ག་འདྲ་བྱེད་དགོས་ཡོད་མེད་དེ། འོ་ད་ཐུན་མཚམས་ཀྱི་གནས་སྐབས་སུ་གཙོ་བོ་དེ་ད་དེ་བཞི་དེ་རེད། རེད་བ། འོ་ཡ་དེ་ནི་ག་རེ། དགེ་བའི་བཤེས་གཉེན་བསྟེན་ཚུལ་སྟོན་པའི་གསུང་རབ་དགོངས་འགྲེལ་དང་བཅས་པ་ལ་ལྟ་བ་དང་། ཨ་ནི་དྲན་ཤེས་དང་ལྡན་པའི་སྒོ་ནས་དབང་པོའི་སྒོ་སྡོམ་པ་དང་། ཟས་ཀྱི་ཚོད་རིག་པ། མི་ཉལ་བའི་རྣལ་འབྱོར་ལ་བརྩོན་ཞིང་ཉལ་བའི་ཚེ་ཇི་ལྟར་བྱ་བ་ཟེར་ལ་ན། འོ་ད་དེ་བཞི་ཆགས་ཡོད་རེད། ཐུན་མཚམས་ཀྱི་གནས་སྐབས་སུ། འོ་ཡ། འོ་ཡ་ད་ཕལ་ཆེར། འོ་ཡ་ད་ཆུ་ཚོད་5་དང་སྐར་མ་42། འོ་ཡ་ད་ཕལ་ཆེར་དེ་རིང་དེ་རང་བཞག་དེ་ནས་ཁྱེད་རང་ཚོས་དྲི་བ་གཏོང་རྒྱུ་ན་དྲི་བ་གཏོང་ཤོག་ཟེར་བ། ད་དེ་ཡན་ཆད་ལ་རེད་བ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ལ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ལས་ཨ་ནི་ཐུན་དང་ཐུན་མཚམས་གཉིས་ཀྱི་ཐོག་ནས་འོ་དུ་སུ་ད། འོ་ན་ཉམས་ལེན་བྱེད་སྟངས་རེད། ད་ཆ་ཚང་གྱི་འགྲོ་ཚར་རེད་ཟེར་བ། ད་ག་ད་དེ་རྗེས་ཤིག་རྗེས་པ་དང་ཅང་རེད་ཐུབ་ཡོད་མ་རེད་དེ། ད་ན་བདེན་ལམ་གཞི་བཟུང་བྱས་པ་ཡིན་ན་ཨ་ནི་ག་རེ་འོ་ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་འོ་ད་ག་ད་སྒོམ་ཉམས་ལེན་བྱེད་པའི་སྐབས་ལ་ཨ་ནི་ཐུན་དང་ཐུན་མཚམས་གནས་སྐབས་སུ་ག་འདྲ་སེ་ཉམས་སུ་ལེན་དགོས་ཡོད་མེད་དེ་ཨ་ནི་ག་ད་བདེན་ལམ་ག་ད་གཞི་བཟུང་གི་ཐོག་ནས་ད་རོབ་བསྡུས་ག་ད་རགས་རིམ་ཙམ་གྱི་ཐུགས་སུ་འགྲོ་ཡོད་རེད་ཟེར་བ། འོ་ད་དུ་སོང་ཐུན་མཚམས་ཀྱི་གནས་སྐབས་སུ་དཔེ་གལ་ཆེན་པོ་ཞེ་པོ་ཅིག་ད་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནང་ལ་ཞིབ་ཚགས་པོ་ཞེ་པོ་ཅིག་གསུངས་ཡོད་རེད་ཟེར། ད་ཐུན་དེ་ཐུན་གྱི་གནས་སྐབས་སུ་ལ་ཡ་ཐུན་མཚམས་དེ་གལ་ཆེ་བ་ཞེ་ན། འོ་ད་གནས་སྐབས་རེ་བྱང་ས་གི་གཞུང་དུ་ཁུངས་དྲངས་བྱས་ནས་འོ་དཔེ་མི་སྲིད་ཀྱི་ད་ལམ་རིམ་ཆེན་མོ་ནང་ལ་རྒྱས་པ་གསུངས་ཡོད་རེད། དུ་སོང་ལྟ་ཡིན་ན་དཔེ་ཡག་པོ་ཡོད་རེད། འོ་དེ་རིང་དེ་རང་ལ་ད་མཚམས་བཞག་ནས་དེ་ནས་ཁྱོད་རང་ཚོ་དྲི་བ་ཡོད་ན་དེ་ནས་དྲི་བ་གནང་ཤོག། ཨོ་ཁེ། དགེ་བཤེས་ལགས་བཀའ་དྲིན་ཞུ་ཡ་དང་པོ་འདི་རེད། སྤྱིར་བཏང་ད་ལྟ་བར་དུ་ང་རང་ཚོ་གསལ་བཏབ་ཡ་དེ་གཙོ་བོ་དེ་རྒྱལ་དབང་ཐུབ་པའི་དབང་པོ། ང་རང་ཚོ་ག་རེ་འཆི་བ་ལ་གསལ་བཏབ་ཡ་ཡོད་རེད། དེ་རང་ལ་བསྟིམ་ནས་རང་ཡང་རྒྱལ་བ་ཐུབ་པའི་དབང་པོ་སངས་རྒྱས་ཡོད་རེད། དེའི་སྐབས་ལ་ང་རང་ཚོ་དེ་བརྗེ་པོ་བརྒྱབ་ན་དཔེ་ཆ་བཞག་ན་འོད་དཔག་མེད། འདི་འདྲའི་རྣམ་པ་ཤར་ན་འགྲིག་ས་རེད་པས། ཡིན་ན་ཡང་འདི་འདྲའི་བྱས་ན་ང་རང་ཚོ་དང་པོ་དབང་ཐོབ་དགོས་རེད་པས་མ་རེད་པས། ང་ལ། རོ། ད་ད་ལྟ་འདུག་ཟེར། ད་ལམ་རིམ་བློ་སྦྱོང་ར་ཅིག་རེད་བ། ད་ནི་ང་ཚོས་ལམ་རིམ་བློ་སྦྱོང་གཞི་བཞག་གི་ཐོག་ནས་བཤད་ད་ལམ་རིམ་གྱི་ཚོགས་ཞིང་འདི་གཙོ་བོ་དེ་ལ་སྟོན་པ་ཐུབ་པའི་དབང་པོ་བྱས། ད་དེ་གི་འཁོར་དེ་ལ་ཨ་ནི་བླ་མ་སྡེ་ལྔ་དང་སངས་རྒྱས་བྱང་སེམས། ཨ་ནི་ག་རེ་འོ་ཡ་དེ་ནི་ག་རེ་དཔའ་བོ་ཨ་ནི་ག་རེ་ད་འདིར་བ། རྒྱུད་སྡེ་བཞི་དང་ཨ་ནི་ག་རེ་མདོ་ཡི་མདོ་ཕྱོགས་ཀྱི་སངས་རྒྱས། ད་དེ་གི་འོག་དེ་ལ་ཨ་ནི་ག་རེ་བྱང་ཆུབ་སེམས་དཔའ་ཉན་རང་རྒྱལ་ཉན་ཐོས། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཟེར་དུས་ཚོགས་ཞིང་གསལ་བཏབ་ཡ་རེད་བ། ཚོགས་ཞིང་གསལ་བཏབ་བྱས་ཚོགས་ཞིང་གི་གཙོ་བོ་དེ་བླ་མ་ཐུབ་པའི་དབང་པོ་ཟེར་དུས་བསམ་བློ་བཏང་བྱས་རེད་བ། འོ་དེ་བྱས་དུས་ད་ནི་ཡ་ཅིག་སྦྱོར་ཆོས་ཚར་ནས་ཨ་ནི་ག་རེ་སྦྱོར་ཆོས་ཚར་ནས་མི་གིས་ད་ག་འདི་ཚོགས་ཞིང་ཡར་བསྡུ་དགོས་ར། ག་འདི་ཡན་ལག་བདུན་པ་ཚར་ནས་ཨ་ནི་ཡན་ལག་བདུན་པ་ཚར་བའི་རྗེས་ལ་ཚོགས་ཞིང་ཡར་བསྡུ་དགོས་ར་བ། ཚོགས་ཞིང་བསྡུས་ནས་ཨ་ནི་ག་རེ་གཙོ་བོ་བླ་མ་ཐུབ་པའི་དབང་པོ་ལ་ཡར་ཐོན་ཚོགས་ཞིང་ཚང་དེ། ད་གཙོ་བོ་ཨ་ནི་བླ་མ་ཐུབ་པའི་དབང་པོ་དེ་ཡང་ཨ་ནི་ག་རེ་རང་གི་སྤྱི་བོ་ལ་ཨ་ནི་ག་དྲིན་ཅན་རྩ་བའི་བླ་མ་ཅིག་གསལ་བཏབ་ཡ་ར། འོ་དེ་ལ་མར་ཐོན་ནས་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་དེ་ཉིད་བླ་མ་ཐུབ་པའི་དབང་པོ་ཕར་སྐུ་ལ་གྱུར་སོང་བསམ་བྱས། ད་དེ་མར་གྱུར་ནས་ཨ་ནི་ག་རེ། མི་གིས་ད་ཐུན་རེད་བ། མགྱོགས་ཁ་ལ་མོ་རེད་བ་ཐུན། ཐུན་མགྱོགས་ཁ་ལ་མོ་ལ་ཨ་ནི་རང་གི་སྤྱི་བོ་ཨ་ནི་ག་དྲིན་ཅན་རྩ་བའི་བླ་མ། བླ་མ་ཐུབ་པའི་དབང་པོ་དེ་ཡང་ཨ་ནི་ག་རང་ལ་མར་དུ་ཐོན་ནས་ཨ་ནི་ག་རང་ཉིད་བླ་མ་ཐུབ་པའི་དབང་པོ་ངོ་བོ་སངས་རྒྱས་སོང་བསམ་བློ་བཏང་བྱས། དེ་ནས་རང་གི་ཐུགས་ཀ་ལ་མར་དེ་འོད་ཟེར་འཕྲོས་ནས་རང་གི་མཐའ་སྐོར་ན་ཡོད་པའི་སེམས་ཅན་དེ་ཐམས་ཅད་ལ་ཕོག་ནས་རང་གི་མཐའ་སྐོར་ན་ཡོད་པའི་སེམས་ཅན་དེ་ཐམས་ཅད་བླ་མ་ཐུབ་པའི་དབང་པོ་ངོ་བོ་སངས་རྒྱས་སོང་བསམ་དུས་སུ་མོས་པ་བྱས་ནས་སྒོམ་དེ་རེད་བ། འོ་ད་དེ་མོས་པ་བྱས་ནས་སྒོམ་ནས། ད་དེ་ཀོ་འདི་ད་ན་འདི་ལམ་རིམ་བློ་སྦྱོང་གི་དེ་འདི་ག་ཏུ་སྒོམ་གི་སྒོམ་གི་ལ་ཨ་ནི་ལམ་སང་པ་འོད་དཔག་མེད་ལ་བཞུགས་དགོས་ཟེར་དེ་ག་གནད་འགག་ཅང་ཐུག་མི་འདུག་བ། རེད་བ། དེ་ག་རེ་བྱས་ནས་བཞུགས་དགོས་ཅང་མི་འདུག་བ། ག་རེ་བྱས་ནས་རེད་བ། ད་ཡང་ཁོ་དམིགས་བསལ་གྱི་རེད་བ། ག་ལ་བ་རེད། འོད་དཔག་མེད་ཀྱི་ཨ་ནི་ག་ཞིང་ཁམས་དེ་འདྲ་ལ་ཡ་བཤད་ཡག་གི་ཆེད་དུ་ལས་ཨ་ནི་ག་རེ་འོད་དཔག་མེད་ལས་ཨ་ནི་ག་རེ་འོད་དཔག་མེད་ཀྱི་གཟུངས་སྔགས་དེ་འདྲ་དང་གཙོ་བོ་འོད་དཔག་མེད་ལས་ཨ་ནི་ག་རེ་གསོལ་འདེབས་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་རེ་ཡང་སྤྱི་བོ་གི་བླ་མ་ཐུབ་པའི་དབང་པོ་དེ་འོད་དཔག་མེད་པ་སྐུ་ལ་ཕར་གྱུར་བྱས། འོ་དེ་འདྲ་བྱས་ན་ཨ་ནི་དེ་ལ་གསོལ་བ་བཏབ་བྱས་དེ་གི་གཟུངས་སྔགས་བགྲངས་བྱས་དེ་འདྲ་འགྲིག་གི་ཡོད་རེད་ཟེར་བ། འོ་དེ་འདྲ་འགྲིག་གི་ཡོད་རེད། འདི་རང་གི་སྤྱི་བོ་ལ་འོད་དཔག་མེད་ཀྱི་ཨ་ནི་ག་རེ་ཀྱི་སྒོམ་བྱས། དེ་འདྲ་བྱས་པ་ལ་དབང་ཐོབ་དགོས་རེད། རང་གི་སྤྱི་བོ་ལ་འོད་དཔག་མེད་སྒོམ་པ་ལ་དབང་རང་རྐྱ་ཐོབ་དགོས་མི་དགོས་ཕལ་ཆེར་དགོས་ཀྱི་མ་རེད་བསམ་དྲན་པ་དང་ངས་བསམ་ན། ད་རང་ཉིད་ཡང་ལྷ་ལ་བཤད་པ་ལ་ནི་ཨ་ནི་ག་རེ། རང་ཉིད་ཡང་ལྷ་ལ་བཤད་རོ། འོ་ད་དེ་འདྲ་བྱས་པ་ལ་ཕལ་ཆེར་དབང་ཐོབ་དགོས་ཆགས་དགོས་རེད་མ་གཏོགས་དབང་མ་ཐོབ་པ་རང་ཉིད་ལྷ་ལ་བཤད་དེ་ཆོག་གི་མ་རེད། མ་གཏོགས་རང་གི་སྤྱི་བོ་ལ་འོད་དཔག་མེད་སྒོམ་པ་དེ་འདྲ་དང་ལྷ་ག་རེ་སྒོམ་པ་ཡིན་ན་དེ་ཕལ་ཆེར་དབང་ཐོབ་དགོས་ཅིག་ཕལ་ཆེར་དགོས་ཀྱི་མ་རེད་བསམ་གི་འདུག Okay, please click into your channels to listen. 请大家点击你的频道。 Okay, དགེ་བཤེས་ལགས། ད་ལྟ་བཀའ་འདྲི་ཞུ་ཡ་གཉིས་པ་འདི། ཁོ་རང་ཚོ་རྩ་བའི་བླ་མ་སྐོར་ལ། ཁོ་རང་ཚོ་རྩ་བའི་བླ་མ་འདི་ལོ་མང་པོ་སྔོན་ལ་འདི་འདྲའི་རྩ་བའི་བླ་མ་ཅིག་མཇལ་བ་ཡིན། བླ་མ་འདིའི་རྩ་ནས་ བླ་མེད་ཀྱི་དབང་ཐོབ་པ་ཡིན། དེ་ནས་སྡོམ་པ་སོ་ཐར་གྱི་སྡོམ་པ་ཐོབ་པ་ཡིན་ས། དེ་དབང་གིས་ད་འདི་རྩ་བའི་བླ་མ་བརྩི་གི་ཡོད་ས། ཡིན་ནའི་དེ་ནས་བཟུང་ནས་ལོ་མང་པོ་རིང་ལ་མཇལ་མི་འདུག་དེ་ནས་བླ་མ་དང་འདི་འདྲའི་འབྲེལ་བ་དམིགས་བསལ་འགྲོ་མེད། བླ་མ་འདི་དེ་ནས་བཟུང་ནས་ད་ལྟ་བར་དུ་མཇལ་མ་མྱོང་ས། མཇལ་མི་འདུག་ས། ཡིན་ན་ཡང་དེ་བར་དུ་ཡང་ཀོང་སྤྲུལ་འདྲ་བོ་ཅིག་ཡོད་རེད་བ། རྒྱལ་དབང་རིན་པོ་ཆེ་འདྲ་བོ་ཡིན་ན་ད་ང་དད་པ་ཤུགས་ཆེན་པོ་ཡོད། དེ་ནས་རྒྱལ་དབང་རིན་པོ་ཆེའི་རྩ་ནས་བླ་མེད་ཀྱི་དབང་དངོས་སུ་ཐོབ་མེད། སོ་ཐར་གྱི་སྡོམ་པ་ཐོབ་མེད། ཡིན་ན་ཡང་དྲ་རྒྱ་གི་ཐོག་ནས་འདི་འདྲའི་གསུང་ཆོས་དཔེ་མང་པོ་ཞུས་ཡོད། ད་ལྟ་རྒྱལ་བ་རིན་པོ་ཆེ་ངའི་རྩ་བའི་བླ་མ་བརྩིས་ན་འགྲིག་གི་འདུག་གས། ཡ་ཡ། ད་ལྟ་བྱེད་དེ། རེད་བ། རྩ་བའི་བླ་མ། རྩ་བའི་བླ་མ་ཟེར་དུས་རྩ་བའི་བླ་མ་གཅིག་རྩ་བའི་བླ་མ་ཟེར་ན་གཞན་པ་དེ་རྩ་བའི་བླ་མ་མི་བརྩི་དགོས་པ་དེ་འདྲ་འགའ་ཅིག་ཡོད་མ་རེད་བ། རྩ་བའི་བླ་མ་དེ་ལ་ལྔ་དྲུག་15་20་མང་པོ་ཡོད་ཆོག་གི་རེད་ཟེར་བ། བྱས་ན་དེ་བྱེད་དེ་སྔོན་གྱི་རེད་བ། ཀྱི་དབང་བླ་མེད་ཀྱི་དབང་ཆེན་ཞུ་མྱོང་། སོ་ཐར་གྱི་སྡོམ་པ་ཞུ་མྱོང་མཁན་དེ་དང་ཨ་ནི་ག་རེ་དེ་འདྲའི་གི་དེ་ལ་རྩ་བའི་བླ་མ་མ་བརྩི་དགོས་པ་ཅང་མི་འདུག་བ། དེ་ལ་རྩ་བའི་བླ་མ་བརྩི་ཡི་ཐོག་ནས་དེ་ག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་རྩ་བའི་བླ་མ་བརྩི་བྱས། རྩ་བའི་བླ་མ་གསུམ་བཞི་ལྔ་དྲུག་ག་ཚོད་མང་བ་ལ་དེ་གནད་འགག་ཅང་ཡོད་མ་རེད་ཟེར་བ། ཨ་ནི་ག་རེ་ཇོ་བོ་རྗེ་གི་རྩ་བའི་བླ་མ་ལ་མང་པོ་ཡོད་རེད་ཟེར་བ། འོ་ཇོ་བོ་རྗེ་གི་བླ་མ་དེ་བླ་མ་150་ཅིག་ཅིག་རེད་ཡོད་རེད། འོ་ཇོ་བོ་རྗེ་གི་བླ་མ། བྱས་ཙང་དེ་བྱེད་དུས་རྩ་བའི་བླ་མ་དེ་ལ་ཡིན་གཅིག་མིན་གཅིག་རང་མ་གཏོགས་མེད་དགོས་ཅིག་ཡོད་པ་རེད། རྩ་བའི་བླ་མ་དེ་མང་པོ་ཡོང་ཆོག་གི་རེད་ཟེར་བ། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་རྩ་བའི་བླ་མ་བརྩིས་པ་ན་གཞན་པ་དེ་རྩ་བའི་བླ་མ་མི་བརྩི་བ་དང་། གཞན་པ་དེ་རྩ་བའི་བླ་མ་བརྩི་བ་ན་སྐྱབས་མགོན་རིན་པོ་ཆེ་རྩ་བའི་བླ་མ་མི་བརྩི་དགོས་ཀྱི་ཡོད་མ་རེད་ཟེར་བ། ད་ཇི་ལྟར་ཁྱོད་རང་གིས་ད་ལྟ་དྲ་རྒྱ་ཡི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཐད་གཏོང་གི་ཨ་ནི་ག་རེ་གསུང་ཆོས་དེ་འདྲ་དང་། དེ་ནས་ག་རེ་དབང་དང་། དེ་ནས་སོ་ཐར་སྡོམ་པ་དེ་འདྲ་ཞུ་ཡི་འདོད་ཡོད་ན། ཨ་ནི་དེ་རྩ་བའི་བླ་མ་བརྩི་ན་འགྲིག་ཡ་ཡིན་མ་རེད་ཟེར་བ། གསུང་ཆོས་ཀྱི་ཐད་གཏོང་གི་ཐོག་ནས་ད་ཚང་མ་ངས་ཕལ་ཆེར་བསམ་ན་གང་ལྟར་ཁྲིད་དང་ལུང་དང་དབང་དང་སྡོམ་པ་ཟེར་གང་ཐོབ་ཀྱི་རེད་བསམ་དྲན་གྱི་ཡོད་རེད། བྱས་ཙང་དེ་ཐོབ་ན་ཨ་ནི་རྩ་བའི་བླ་མ་བརྩི་ཆོག་གི་ཡོད་རེད། བྱས་ཙང་དེ་བྱེད་དུས་རྩ་བའི་བླ་མ་དེ་བརྩི་བ་ལ་གཉིས་ཀ་རྩ་བའི་བླ་མ་བརྩི་བ་ལ་འགག་ཅང་ཡོད་མ་རེད་ཟེར་བ། གཉིས་ཀ་བརྩི་ཆོག་གི་རེད། Please click into your interpretation channel，请大家点击你们的语言频道，谢谢。 Okay, ཐུགས་རྗེ་ཆེ། Thank you, Bola and Yenda. ཐུགས་རྗེ་ཆེ་དགེ་བཤེས་ལགས། ཨོ་ཡ། ཐུགས་རྗེ་ཆེ། མི་འདུག་ཨོ་ཟེར་མི་འདུག་ད། ད་ལྟ་dedication. Okay. So we do the dedication.